བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་Divine Guidance ལ་བརྙན་ཐུང་གཟིགས་གར་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་next 10 days ཁྱེད་རང་གི་ཆེད་དུ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་རེད། ཨ་ནི་ད་རིང་རི་ཌིང་འདི་ད་དུང་part 2 བྱས། ཁྱེད་རང་གི་ལོ་རྟགས་རྟ་ལུག་སྤྲེལ་བྱ་ཁྱི་ཕག་ཁྱེད་རང་གི་ལོ་རྟགས་འདི་ནང་ནས་གང་རུང་ཅིག་ཡིན་པ་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ཞུ་ཡ་ཡིན་ར། ཨ་ནི་ད་དེ་རིང་ནས་ཕན་ཆད་ཁྱེད་རང་ཚོའི་ཆེད་དུ་རི་ཌིང་ཡང་ངས་མུ་མཐུད་ནས་བྱེད་ཐུབ་ཡ་གི་ང་རང་100%འདི་བྱེད་ཀྱི་ཡིན། ག་ལབ་དགོས་རེད། ཊྲའི་བྱེད་ཀྱི་ཡིན་ལབ་ཞུ་ཡ་ཡིན། ཁ་ཅིག་ལ་ད་ལྟ་བར་དུ་དེ་ཅིག་ང་རང་ལས་ཀ་འགྲོ་ཁྱེད་ཀྱི་མ་བདེ་བ་ལ་ཨ་ནི་དེ་བྱས་ནས་ཕར་ཚུར་དེ་སྤྲོ་འཆམ་འདྲ་བོ་ཕྱིན་པ་བྱས། དེ་བྱས་ནས་ཨ་ནི་ད་དུང་གཟུགས་པོ་དེ་བདེ་ཐང་མེད་པ་བྱས། འོ་དེ་འདྲའི་བྱས་ནས་རི་ཌིང་དེ་ཅིག་མུ་མཐུད་ནས་ཏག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 ་འགྲོ་བྱུང་མ་སོང་། ཡིན་ནའི་ད་ང་དཔེ་ལས་ཀ་ཡིན་པ་ནས་ཚར་བ་བྱས། ཨ་ནི་གཟུགས་པོ་ཡིན་ནའི་དཔེ་བདེ་ཐང་ཡོང་བ་བྱས། འོ་དེ་འདྲ་བྱས་ང་རང་ད་ལྟ་དཔེ་ད་མུ་མཐུད་ནས་ད་རི་ཌིང་next 10 days ལབ་ནའི་འགྲིག་གི་འདུག monthly reading ལབ་ནའི་འགྲིག་གི་འདུག་ད་རི་ཌིང་ཚང་མ་ཏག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 ་རིཌ་བྱེད་ཐུབ་ཡ་ཨབ་ལོཌ་བྱེད་ཐུབ་ཡ་གི་ང་རང་འབད་བརྩོན་བྱེད་ཀྱི་ཡིན་ལབ་ཞུ་ཡ་ར། ཨ་ནི་པར་སོ་ནལ་རི་ཌིང་འདི་ད་ལྟ་གནས་སྐབས་ཅིག་མེད། ད་དུང་ཡང་ར་སུ་གཅིག་ལ་སུ་གཅིག་གི་ཆེད་དུ་ངས་པར་སོ་ནལ་རི་ཌིང་འདི་ད་ལྟ་ལེན་གྱི་མེད། ལེན་ཐུབ་མི་འདུག་ར། ཡང་རྗེས་མ་དུས་ཚོད་གཅིག་ལ་ངས་ལེན་ཐུབ་པ་ཡིན་ན་ཡང་ད་ག་རང་བརྙན་ཐུང་ནང་ནས་ག་རེ་ལབ་དགོས་རེད། ཨེ་ནའུན་སི་བྱེད་ཀྱི་ཡིན་ལབ་ཞུ་ཡ་ར། ཨོ་ཁེ། ཨ་ནི་ནམ་རྒྱུན་བཞིན་ར་ག་རེ་ལོ་རྟགས་འདི་གོ་རིམ་བཞིན་ར། རྟ་ལོ་རྟགས་རྟ་ནས་འགོ་ཚུགས་ཀྱི་ཡིན། བཀྲ་ཤིས་བདེ་ལེགས། རྟ་ལོ་རྟགས་ཚོ། ཨ་ནི་ཁྱེད་རང་གི་ཆེད་དུ་next 10 days ད་ཇན་ཝ་རི་གི་21ནས་31བར་དུ་ལབ་ན་འགྲིག་གི་འདུག་ར། འོ་དེ་འདྲའི་ནང་ལ་ཁྱེད་རང་གི་ཨེ་ནར་ཇི་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན་ར། ཁྱེད་རང་གི་དང་པོ་ཀ་རེན་ཊི་ཨེ་ནར་ཇི་བྱས། ཨ་ནི་ཁྱེད་རང་ལ་ཨབ་ཀ་མིང་ཨེ་ནར་ཇི་བྱས། ཨ་ནི་ཁྱེད་རང་གི་ཧེལ་ཐི་ར། དང་པོ་ཁྱེད་རང་གི་ཧེལ་ཐི་འཕྲོད་བསྟེན་བྱས། ཨ་ནི་ཁྱེད་རང་གི་རི་ལེ་ཤན་ཤིབ་འབྲེལ་བ་དེ་གས་བྱས། ཨ་ནི་ཁྱེད་རང་གི་མི་ཚེའི་མདུན་ལམ་ལབ་ན་འགྲིག་གི་འདུག་ར། ཀ་རི་ཡར་པཱ་ཐི་ག་འདྲའི་འགྲོ་ཞིག་འགྲིག་གི་འདུག་next 10 days འོ་འདི་བྱས། ཨ་ནི་ཁྱེད་རང་གི་ཆེད་དུ་blessings and guidance ག་རེ་ག་རེ་འདུག་ར། Blessings and guidance འོ་འདི་འདྲའི་བྱས་ནས་ར། ཨ་ནི་ཁྱེད་རང་ལ་animal spirit གི་གའི་ཌེན་སི་ག་རེ་འགྲིག་གི་འདུག་next 10 days གི་ཆེད་དུ་ར། གའི་ཌེན་སི། ཨོ་ཁེ། ཨ་ནི་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་དང་པོ་ར། རྟ་ལོ་རྟགས་ཚོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ལ་དེ་ཅིག་རྙོག་འཛིང་དུ་འགྲོ་བསྡད་འདུག་ད་ལྟ་ཡང་ན་ཁྱེད་རང་གི་དེ་ཨིན་ནར་སེམས་ནང་ལོགས་ལ་དེ་ཅིག་ཐག་ཆོད་མ་ཐུབ་ཡ་འདྲ་བོ་དང་ཅིག་མ་འགྲིག་པ་འདྲ་བོ་བྱུང་ཡ་འདྲ་བོ་དང་སེམས་ནང་ལོགས་ལ་བསམ་བློ་འཁྲུག་བསྡད་ཡ་འདྲ་བོ་དང་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ར། ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་ཕྱི་ལོགས་ལ་དངོས་སུ་ཁོ་རང་ཅིག་མིའི་མཉམ་དུ་ཅིག་བསམ་བློ་མ་མཐུན་ནས་གཡས་གཡོན་ནས་མ་ཨ་ནི་ཁྱེད་རང་ལ་དགག་པ་རྒྱག་མཁན་འདྲ་བོ་མང་པོ་བྱུང་ཡ་འདྲ་བོ་དང་ཅིག་བསམ་བློ་མ་མཐུན་ནས་དཀའ་ངལ་འཕྲད་བསྡད་ཡ་འདྲ་བོ་དང་སྐད་ཆ་མ་མཐུན་ནས་ར། ད་བསམ་བློ་མ་མཐུན་ཨ་ནི་དེ་ནི་མ་བཤད་དུས་ཨ་ནི་བཤད་རྒྱུ་དེ་གའི་ཕར་ཚུར་མ་མཐུན་པ་འདྲ་བོ་བྱུང་ཡ་འདྲ་བོ་དང་ཨ་ནི་གཞན་པ་དེ་ཚོས་ཁྱེད་རང་ལ་དེ་ཅིག་པུལ་ར་རྐང་པ་འཐེན་ཡ་ཚིག་རྒྱག་ཡ་འདྲ་བོ་དང་ཅིག་མ་མཐུན་པ་འདྲ་བོ་དང་ཅིག་མ་འགྲིག་པ་འདྲ་བོ་དང་དེ་འདྲའི་བྱུང་གི་འདུག་ར། ཡང་ན་སེམས་ནང་ལོགས་ལ་བསམ་བློ་བློ་རྩེ་གཉིས་འདྲ་བོ་སླེབས་བསྡད་ཡ་འདྲ་བོ་དང་བསམ་བློ་གཉིས་གསུམ་དེ་འདྲ་འཁོར་བསྡད་ཡ་འདྲ་བོ་དང་བསམ་བློ་ནང་ལོགས་ལ་ཕར་ཚུར་མ་མཐུན་པ་འདྲ་བོ་དང་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་དེ་ཨིན་ནར་ནང་ལོགས་ཀྱི་སེམས་ཀྱི་ཁ་མིན་གྱི་རེད། ཁ་ཤས་ཅིག་གི་ཆེད་དུ་དེ་ཕྱི་ལོགས་ལ་དངོས་སུ་དེ་འདྲ་བྱུང་བསྡད་ཡ་ར། མ་མཐུན་པ་དེ་འདྲ་བྱུང་བསྡད་ཡ་ཁྱེད་རང་ལ། ཅིག་ཁྱེད་རང་ལ་ཅིག་ནེམ་ཡ་ཚིག་རྒྱག་ཡ་འདྲ་བོ་དང་མ་མཐུན་ཡ་འདྲ་བོ་དང་ཁྱེད་རང་གི་བསམ་བློ་དང་གཞན་པ་གི་བསམ་བློ་མ་མཐུན་ཡ་འདྲ་བོ་དང་འོ་དེ་འདྲ་ཅིག་ར། ཨེ་ནར་ཇི་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་དེ་འདྲ་བྱུང་གི་འདུག་ར། ཨ་ནི་ཁྱེད་རང་གི་ཀོ་མེན་ཊི་སེག་ཤན་ལ་ང་ལ་རེ་སི་པོན་སི་བྱེད་ད་ར། ཀ་རེན་ཊི་ལབ་དུས་ད་ལྟ་ཁྱེད་རང་ལ་འགྲོ་བཞིན་པ་ར། དེ་ཡིན་དུས་ཁྱེད་རང་གི་རེད་དེ་འདྲ་བྱུང་གི་འདུག་དེ་འདྲ་དེ་འདྲ་རེད། ཡང་ན་ངེད་ཀྱི་ཆེད་དུ་ཨིན་ནར་རེད། ཡང་ཁ་ཤས་ཅིག་གི་ཆེད་དུ་ཕྱི་ལོགས་ལ་དངོས་སུ་དེ་འདྲ་བྱུང་གི་འདུག་འོ་དེ་འདྲ་ཚང་མ་ར། ཀོ་མེན་ཊི་སེག་ཤན་ལ་བྲིས་ད་ལ་ཤེས་ར། ཅིག་ཨེ་འདྲ་འདྲ་བོ་ཨེ་ནར་ཇི་ཐོན་གྱི་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་ད་ལྟ་འདི་ཨེ་ནར་ཇི་འདི་རེད། བསམ་བློ་བློ་མ་མཐུན་ཡ་འདི་ཁྱེད་རང་གི་ར་ཅིག་གསར་བ་ཅིག་འགོ་ཚུགས་ཡ། ཁྱེད་རང་གི་འཆར་གཞི་གསར་བ་ཅིག་བཏིང་། པི་ལ་ནིང་གསར་བ་ཅིག་ར། འཆར་གཞི་གསར་བ་ཅིག་བཏིང་། ཨ་ནི་འོ་འདི་སྒང་ལ་ཨ་ནི་གཡས་གཡོན་གྱི་ད་ཁྱེད་རང་གི་སྙིང་ཉེ་བོ་དང་སྤུན་ཀྱག་དང་དེ་འདྲ་གཡས་གཡོན་ནང་གི་མི་དེ་ཚོ་གིས་ཁྱེད་རང་གི་བསམ་བློ་བཏང་རྒྱུ་དེ་འགྲིག་གི་མ་རེད། འགྲུབ་ཀྱི་མ་རེད། ཡོང་གི་མ་རེད། དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ཡང་ར། ཁ་ཅིག་ན་ཁྱེད་རང་གི་ད་ཨབ་ཀ་མིང་ཨེ་ནར་ཇི་ད་ཁྱེད་རང་ལ་ཡོང་འགྱུར་དེ་ལ་ག་རེ་སྟོན་གྱི་འདུག་ལབ་ན། ཁྱེད་རང་གི་གསར་བ་ཅིག་འགོ་ཚུགས་ཡ་ར། ལམ་ཁ་གསར་བ་ཅིག་འགོ་ཚུགས་ཡ། ལས་ཀ་གསར་བ་ཅིག་འགོ་ཚུགས་ཡ། ཡང་ན་ཁྱེད་རང་གི་ཇར་ནི་གསར་བ། ཁྱེད་རང་གི་ས་ཆ་གསར་བ་ཅིག་ལ་འགྲོ་ཡ། ནང་མི་སྤུན་མཆེད་ལས་ཐག་རིང་པོ་འགྲོ་ཡ། ད་གང་ལྟར་དེ་འདྲ་ཅིག་གསར་བ་ཅིག་འགོ་ཚུགས་ཡ་སྟོན་གྱི་འདུག་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་དེ་རི་ལེ་ཤན་ཤིབ་གསར་བ་འགོ་ཚུགས་ཡ་དེ་འདྲ་ཡིན་སྲིད་རེད་ལབ་ཞུ་ཡ་ར། གང་ལྟར་གསར་བ་ཅིག་ཁྱེད་རང་གི་ འགོ་བཙུགས་ཡ་འདྲ་ཅིག་ཡང་ན་ཚོང་ལས་ར་ཚོང་འབྲེལ་གྱི་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་གི་ལས་ཀ་བྱེད་ས་ནང་ལས་ཀ་གསར་བ་ཅིག་འགོ་བཙུགས་ཡ་ལས་ཀ་གཞན་པ་ཅིག་ལ་བྱེད་ག་འགྲོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་འབྲེལ་བ་གསར་བ་ཅིག་ར་ཁྱེད་རང་གི་རི་ལེ་ཤན་ཤིབ་གསར་བ་ཅིག་འགོ་བཙུགས་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ལ་ཞུ་ཡ་ར། ད་དེ་བྱས་ནས་ཁྱེད་རང་གི་ཆེད་དུ་ག་རེ་སླེབས་རེད་ལབ་ན་ཧེལ་ཐི་འཕྲོད་བསྟེན་སྒང་ལ་སླེབས་ར། འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ཨོ་ཁེ། ཀམ་པི་ལི་ཤན་ཅིག་ཀམ་པི་ལི་ཤན་ཌེཐ་ཀཱཌ་སླེབས་འདུག་ར། དེ་ཡིན་དུས་ཁྱེད་རང་གི་ག་རེ་བ་ཡིན་པ་ཡིན་ནའི་ད་ཁྱེད་རང་གི་འཕྲོད་བསྟེན་སྒང་ལ་ཅིག་མ་འགྲིག་པ་འདྲ་བོ་ཅིག་བྱུང་བསྡད་འདྲ་བོ་ཅིག་ཡོད་ར། ཁྱེད་རང་ལ་ན་ཚ་དཀའ་ངལ་འདྲ་བོ་ཅིག་བྱུང་བསྡད་ཅིག་ཡོད་ར། འོ་འདི་ཁྱེད་རང་གིས་ད་ཀམ་པི་ལིཊ་ཆགས་ཡ་རྫོགས་འགྲོ་ཡ་སྟོན་གྱི་འདུག་ཨ་ནི་འདི་སྒང་ལ་ཏག་ཏག་འདི་ནང་ལ་ཀཱཌ་འདི་ནང་ལ་རྟ་ཡང་སྟོན་གྱི་ཡོད་ར། ཌེཐ་ཀཱཌ་འདི་ར། ཌེཐ་འདི་རྟ་སྒང་ལ་ཞོན་ནས་ཡོད་རེད། འདི་ཡིན་དུས་ཁྱེད་རང་གི་ལོ་རྟགས་ཡང་རྟ་རེད། ད་ད་ལོ་ལོ་རྟགས་འདི་ལོ་འདི་རྫོགས་འགྲོ་དུས་ནི་ལོ་གསར་བ་འདི་རྟ་ཡི་ལོ་རྟགས་ཁྱེད་རང་རང་གི་ལོ་གསར་བ་འགོ་ཚུགས་ཀྱི་ཡོད་རེད་ར། ཁྱེད་རང་རང་གི་ཨེ་ནར་ཇི་འདི་འགོ་ཚུགས་ཀྱི་ཡོད་རེད་ལབ་ན་འགྲིག་གི་ཡོད་ར། ནེགསི་ད་ར། དེ་ཡིན་དུས་འདི་ལ་ཤུགས་ཆེན་པོ་ཞིག་ཁྱེད་རང་གིས་ད་ཀམ་པི་ལི་ཤན་བྱེད་རྒྱུ་ཁྱེད་རང་ལ་ད་ལྟ་བར་དུ་ཅིག་མ་འགྲིག་པ་འདྲ་བོ་ཅིག་བྱུང་བསྡད་འདྲ་བོ་ཅིག་ར། ལས་ཀ་འདྲ་བོ་ཅིག་བྱེད་ག་འགྲོ་བ་ཡིན་ནའི་དོན་མ་འགྲུབ་བསྡད་འདྲ་བོ་དང་། ཡང་ན་སོ་སོ་ཁ་ཤས་ཅིག་གི་ཆེད་དུ་ནི་ཡང་འཕྲོད་བསྟེན་སྒང་ལ་ཅིག་ན་ཚ་འདྲ་བོ་ཅིག་བྱུང་བསྡད་འདྲ་བོ་དང་། ཡང་ན་ཁ་ཤས་ཅིག་གི་ཆེད་དུ་ནི་ཡང་འབྲེལ་བ་ནང་ལ་རི་ལེ་ཤན་ཤིབ་ནང་ལ་དེ་འདྲ་ཅིག་མ་འགྲིག་པ་འདྲ་བོ་ཅིག་བྱུང་བསྡད་འདྲ་བོ་དང་། དམིགས་བསལ་གྱི་ད་ལྟ་འཕྲོད་བསྟེན་སྒང་ལ་ར་སེམས་ལ་ཅིག་བདེ་བོ་མེད་རྒྱུ་འདྲ་བོ་བྱུང་བསྡད་འདྲ་བོ་དང་མུ་མཐུད་ནས་ར། ཡང་ན་ཁ་ཤས་ཅིག་གི་ཆེད་དུ་གཟུགས་པོ་འཕྲོད་བསྟེན་སྒང་ལ་འོ་ར་གཟུགས་པོ་ཁམས་ཅིག་འཁྲུགས་བསྡད་འདྲ་བོ་དང་འོ་དེ་འདྲ་ར། ཅིག་མ་འགྲིག་པ་འདྲ་བོ་བྱུང་བསྡད་ཡ་ག་རེ་ཡོད་པ་ཡིན་ནའི་ད་འདི་ཁྱེད་རང་ཚོ་ཡིས་ད་ཀམ་པི་ལིཊ་ར་ནེགསི་10་ཌེ་ཛི་ནས་ག་ལེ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 ་ད་ཀམ་པི་ལིཊ་ད་རྫོགས་འགྲོ་གི་ཡོད་པ་སྟོན་གྱི་ཡོད་ར། ད་འདི་གི་མཚམས་བཞག་གི་ཡོད་པ་སྟོན་གྱི་ཡོད་རེད་ལ་ཞུ་ཡ་ར། ཁྱེད་རང་གི་འདི་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ལ་ཞུ་ཡ། ད་ལོ་ཡ་གསར་བ་འགོ་ཚུགས་འགྲོ་གི་འདུག་ར། དེ་ཡིན་དུས་ད་ཨེ་ནར་ཇི་ད་ལྟ་སྦྲུལ་གྱི་ལོ་འགྲོ་བསྡད་ཡོད་ར། ད་ལྟ་དེ་དེ་རྫོགས་འགྲོ་དུས་ནི་ད་རྟ་དེ་འགོ་ཚུགས་ར། ད་ཁྱེད་རང་གི་ལོ་རྟགས་དེ་འགོ་ཚུགས་འགྲོ་གི་ཡོད་རེད། ཨ་ནི་དེ་ཡིན་དུས་ད་ཁྱེད་རང་གི་ད་ཅིག་མ་འགྲིག་པ་འདྲ་བོ་ད་ཌི་ཕི་ཀལ་ཊིས་ག་རེ་དཀའ་ངལ་འདྲ་བོ་ཡོད་པ་ཡིན་ནའི་ག་ལེ་ག་ལེ་ག་ལེ་རྫོགས་འགྲོ་ཡ་འོ་དེ་འདྲ་སྟོན་གྱི་འདུག་ར། དེ་བྱས་ནས་ཁྱེད་རང་གི་འབྲེལ་བ་དེ་གའི་ནང་སླེབས་དུས་ནི་ཁྱེད་རང་གི་འབྲེལ་བ་དེ་གའི་ནང་ལ་ཁྱེད་རང་གི་ཕིའུ་ཅར་དོན་དག་ལ་བསམ་བློ་ཤུགས་ཆེན་པོ་བཏང་གི་ཡོད་པ་དེ་འདྲ་སྟོན་གྱི་འདུག་ཡང་ན་ཁྱེད་རང་ཡིན་གྱི་རེད། ཡང་ན་ཁྱེད་རང་གི་ལའིཕ་པཱར་ཊི་ནར་ལབ་ན་འགྲིག་གི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ལའིཕ་པཱར་ཊི་ནར་གྱི་ཨ་ནི་ཕིའུ་ཅར་དོན་དག་ལ་བསམ་བློ་ད་ང་རང་ཉིད་ཀྱི་མི་ཚེའི་མདུན་ལམ་འདི་ཡག་པོ་ཅིག་འབྱུང་ཡའི་ཆེད་དུ། མ་འོངས་པ་འདི་ཡག་པོ་ཅིག་འབྱུང་ཡའི་ཆེད་དུ། ཨ་ནི་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡ་ལ་འདི་ར། འོ་འདི་འདྲའི་བསམ་བློ་བཏང་གི་ཡོད་པ་འདྲ་བོ་སྟོན་གྱི་འདུག་ར། ཡག་པོ་ཅིག་འབྱུང་ཡའི་ཆེད་དུ། ཡང་ན་འདི་ཁྱེད་རང་རང་གི་ཨེ་ནར་ཇི་ཡིན་གྱི་རེད། ཡང་ན་ཁྱེད་རང་གི་ལའིཕ་པཱར་ཊི་ནར་གྱི་ཨེ་ནར་ཇི་ཡིན་གྱི་རེད་ར། དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་ད་མདུན་ལམ་སྒང་ལ་ཤུགས་ཆེན་པོ་བསམ་བློ་བཏང་གི་ཡོད་ར། འཆར་གཞི་མང་པོ་སྒྲིག་གི་ཡོད་པ་དེ་འདྲ་སྟོན་གྱི་འདུག་ལབ་ཞུ་ཡ་ཡིན་ར། འདི་བྱས་ནས་ད་ཁྱེད་རང་གི་ག་རེ་སླེབས་ཀྱི་རེད་ལབ་ན། མི་ཚེའི་མདུན་ལམ་ར་ཀ་རི་ཡར་པཱཐ་སླེབས་ཀྱི་རེད། འདི་ཀ་རི་ཡར་པཱཐ་སྒང་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་ལ་ལམ་སྟོན་བྱེད་མཁན་ཡག་པོ་ཅིག་བྱུང་ཡ་དེ་འདྲའི་ནེགསི་10་ཌེ་ཛི་དེ་འདྲའི་ཡིན་སྲིད་ཀྱི་རེད། ལམ་སྟོན་ད་ཀ་རི་ཡར་པཱཐ་སྒང་ལ་དེ་འདྲ་དེ་འདྲ་བྱེད་དགོས་རེད། ད་ཁྱེད་རང་དངོས་གནས་ད་ཚོང་ལས་འདྲ་བོ་ཅིག་འགོ་ཚུགས་ཀྱི་བསམ་པ་ཡིན་པ་ཡིན་ནའི་ཁྱེད་རང་ལ་ཡང་ད་ཚོང་གི་ལས་ཀ་དེ་ཡག་པོ་ཅིག་འགྲོ་ཐུབ་ཡ་སྒང་ལ། ཨ་ནི་བི་ཛི་ནེས་དེ་ཡག་པོ་འགྲོ་ཐུབ་ཡ་ལ་ཨ་ནི་དེ་འདྲ་དེ་འདྲ་དེ་འདྲ་བྱེད་དགོས་རེད་ལབ་ལམ་སྟོན་བྱེད་མཁན་རག་ཡ་འདྲ་བོ་ད་ར། ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་དེ་འདྲའི་ས་ཆ་དེ་འདྲ་ཅིག་ལ་ཇོབ་དེ་འདྲ་ཅིག་རག་བྱེད་ཀྱི་ཡིན་བསམ་གྱི་ཡོད་པ་ཡིན་ན་དེ་ལ་དཔག་པའི་ཡང་ལམ་སྟོན་བྱེད་མཁན་རག་ཡ་འདྲ་བོ་དང་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་རང་ལམ་སྟོན་བྱེད་མཁན་དེ་འདྲ་གཞན་པ་ལ་ར། ཁྱེད་རང་གི་མི་ཚེ་གི་ཉམས་མྱོང་ཡོད་རྒྱུ་དེ་གས་ར་གཞན་པ་ལ་ལམ་སྟོན་བྱེད། འོ་དེ་འདྲ་བྱས་ཁྱེད་རང་གི་ལས་ཀ་ཁོ་རང་འོ་དེ་ཆགས་འགྲོ་ཡ་ཅིག་ར། གཞན་པ་ལ་ལམ་སྟོན་བྱེད་ཡ་གི་ལས་ཀ་དགེ་རྒན་གྱི་ལས་ཀ་ར། ཨ་ནི་པྲོ་ཕེ་སར་འདྲ་བོ་དགེ་རྒན་འདྲ་བོ་ཨ་ནི་ཀོཆ་འདྲ་བོ་དང་ད་ཡོད་ར། ད་གཞན་པ་ལ་གའིཌ་བྱེད་མཁན་དེ་འདྲས་ཕྱིན་ཁྱེད་རང་གི་མདུན་ལམ་དེ་འདྲས་ཡིན་སྲིད་ཀྱི་རེད་ར། དེ་འདྲས་འདྲ་བོ་ཞིག་སྟོན་གྱི་འདུག་གཞན་པ་ལ་རོགས་པ་བྱས། གཞན་པ་ལ་ལམ་སྟོན་བྱས། ད་སྨན་པ་འདྲ་བོ་ཡིན་པ་ཡིན་ནའི་ར། ད་གཞན་མི་ནད་པ་ཅིག་ལ་ད་ལམ་སྟོན་བྱེད་ཀྱི་ཡོད་ར། ད་འདི་ཟ་འོ་ར། འདི་ཟ་ཡ་མ་རེད། སྨན་ཡིན་ན་དེ་འདྲས་ལེན་དགོས་རེད། དེ་འདྲས་བྱེད་ཡ་མ་རེད། ལམ་སྟོན་གྱི་ལས་ཀ་ར། འོ་དེ་འདྲས་ཡིན་སྲིད་རེད། ཨོ་ཁེ། དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཀའུན་སི་ལར་ཨོར་མེན་ཊོར། ཡང་ན་ཁྱེད་རང་མེན་ཊོར་དེ་འདྲ་ཆགས་ཡ་དེ་འདྲ་ར། ཀའུན་སི་ལར་དེ་འདྲ་ཆགས་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། མི་ཚེ་གི་མདུན་ལམ་དེ་ར་ཁྱེད་རང་གི། དེ་བྱས་ནས་ག་རེ་སླེབས་རེད་ལབ་ན་ཁྱེད་རང་ལ་blessings and guidance ག་རེ་འདུག་ར། ནེགསི་10་ཌེ་ཛི་གི། Blessings and guidance ལ་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ལབ་ན། ཨོ་ཁེ། བྷི་ལེ་སིང་སི་ལ་ག་རེ་འདུག་ལབ་ན་ཁྱེད་རང་གི་ལས་ཀ་གཅིག་སྒང་ལ་དཔེ་ཡག་པོ་ཆགས་ནས་སག་སེས་ཕུལ་ཆགས། ཁྱེད་རང་གི་དཔེ་དོན་ཡག་པོ་འགྲུབ། ཨ་ནི་དཔེ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་བཏང་ཡ་དེ་འདྲ་ཡིན་སྲིད་རེད། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་བྷི་ལེ་སིང་སི་ལ་ཆང་ས་རྒྱག་ཡ་དེ་འདྲ་སྟོན་གྱི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ཡང་ཆང་ས་དེ་འདྲ་ལ་བི་ཟིཊ་བྱས། ཆང་ས་ལ་འགྲོ་ཡ་ཨ་འདྲ་ཡིན་སྲིད་རེད། ཆང་ས་གི་པི་ལེ་ནིང་བྱས་དེ་འདྲ། འདི་ཚང་མ་བྷི་ལེ་སིང་སི་སྒང་ལ་སླེབས་ཀྱི་འདུག་ད་ཁྱེད་རང་ཚོ་བྷི་ལེ་སིང་སི་གི་ཕོམ་ལ་སླེབས་ཀྱི་འདུག་ར། སེ་ལེ་བྷི་རེ་ཤན་ར། བར་ཐི་ཌེ་སེ་ལེ་བྷི་རེ་ཤན་འདྲ་བོ་དང་། ཆང་ས་དང་དེ་འདྲའི་གི་ད་ཅིག་སེ་ལེ་བྷི་རེ་ཤན་ཅིག་གི་ཁྱེད་རང་ཚོ་པི་ལ་ནིང་བྱེད་ཡ་དེ་འདྲ་ཡིན་གྱི་རེད། ཨ་ནི་ཁྱེད་རང་ལ་འདི་ག་རེ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། ད་ལྟ་བར་དུ་དཀའ་ལས་ཅིག་བརྒྱབ་ཡོད་ར། ཨ་ནི་ཁྱེད་རང་གི་འབྲས་བུ་ཞེ་དྲག་ཐོན་གྱི་མི་འདུག་ད་ང་ཐང་ཆད་འགྲོ་བྱེད་ཀྱི་འདུག་ད་གིབ་ཨབ་བྱེད་འགྲོ་བྱེད་ཀྱི་ཡོད། དེ་འདྲ་བསམ་དེ་ངེས་ཅིག་ཡོད་ས་རེད། ཁྱེད་རང་ཚོ་ནང་ལོགས་ལ་ར། ད་སོ་སོ་སོ་མེ་སེ་ཇི་དེ་ལེན་ཡ་རེད། ཨོ་ཁེ། ད་དེ་གས་ཀྱི་ཆེད་དུ་ད་ལྟ་གནས་སྐབས་ཅིག་གིབ་ཨབ་མ་བྱེད། ཁྱེད་རང་གི་ཕུ་རུཊ་ཕུལ་རི་ཛལ་ཊི་དེ་མདུན་སླེབས་ཀྱི་འདུག་ལབ་ཀྱི་མེད། ཨེ་འདྲ་ཡོད་ར། ད་དཀའ་ལས་རྒྱབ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 ་འབྲས་བུ་མ་ཐོན་ན་མི་དེ་ཉོབ། ད་ཆོས་གལ་མི་འདུག་དཀའ་ལས་རྒྱབ་འབྲས་བུ་ནི་མི་འདུག་བསམ་ནས་ཏིས་ཅིག་ཐང་ཆད་ཏིས་ཉོབ་ལེན་ངེས་དེ་གས་ཀྱི་ཆེད་དུ་ག་རེ་འདུག་ལབ་ན། ད་ལྟ་གནས་སྐབས་ཅིག་ད་དུང་གིབ་ཨབ་མ་བྱེད། ཏིས་ད་དུང་མུ་མཐུད་ནས་དཀའ་ལས་རྒྱབ། ད་ཁྱེད་རང་ལ་འབྲས་བུ་ཐོན་གྱི་འདུག་ར། འབྲས་བུ་བཟང་པོ་ཁྱེད་རང་གི་དཀའ་ལས་རྒྱབ་བཞག་རྒྱུ་ཚང་མ་ཁྱེད་རང་ལ་འབྲས་བུ་ཐོན་གྱི་འདུག་ལབ་དེ་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ལ་འོ་དེ་འདྲ་འདྲ་བོ་ཞིག་གའི་ཌེན་སི་སླེབས་ཀྱི་འདུག་དེ་སོ་སོ་སོ་ལེན་ཡ་རེད། སུའི་ཆེད་དུ་ཡིན་ར། དེ་བྱས་ནས་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་ཁྱེར་སླེབས་ཀྱི་འདུག་ལབ་ན། ཨི་གལ་སི་པི་རིཊ་སླེབས་ཀྱི་འདུག་ར། Eagle spirit གི་spirit has your back. ཨོ་ཁེ། ད་འདི་སླེབས་ཡོང་དུས་ཁྱེད་རང་ལ་ག་རེ་ལབ་ཡོད་ལབ་ན། ཁྱེད་རང་ལ་ར་ཅིག་ལམ་སྟོན་བྱེད་མཁན་ལམ་གྲོགས་བྱེད་མཁན་ཅིག་གང་ནས་མ་ཅིག་ཡོད་རེད་ལབ་ཆོག་ཁྱེད་རང་གི་བེག་ད་ཨེན་སེ་སི་ཊར་ར། སོ་སོ་གི་ཁ་ཤས་ཡང་སོ་སོ་ཨེན་སེ་སི་ཊར་དེ་འདྲ་ལ་ཟེར་ཡ་འདྲ་བོ་དང་། ཁ་ཤས་ཀྱིས་ད་སྲུང་མ་དེ་འདྲ་ལ་ཟེར་ཡ་འདྲ་བོ་དང་། ད་ལྷ་བླ་མ་ཡི་དམ་འདྲ་བོ་དང་། སོ་སོ་གི་ད་བླ་མ་ལ་ཟེར་ཡ་འདྲ་བོ་ད་ཅིག་ཡོད་ར། སོ་སོ་ལ་སྒང་ལ་ད་སོ་སོ་གི་ཡིད་ཆེས་བྱེད་ས་འོ་དེ་གིས་ཁྱེད་རང་ལ་ཕུལ་པྲོ་ཊེཀ་བྱེད་ཀྱི་འདུག་ཟེར་ར། རྗེ་བཙུན་སྒྲོལ་མ་གྷི་རིན་ཏཱ་ར་ར། འོ་དེ་འདྲ་ཕུལ་ཁྱེད་རང་ལ་པྲོ་ཊེཀ་བྱེད་ཀྱི་འདུག་ཟེར། འོ་དེ་གའི་ཌེན་སི་སླེབས་འདུག་དེ་ཡིན་དུས་ཁྱེད་རང་དམིགས་བསལ་སེམས་ཁྲལ་འདྲ་གང་ཡང་བྱེད་དགོས་མི་འདུག་འགྲིག་འགྲོ་གི་རེད་ལབ་དེ་སླེབས་ཀྱི་འདུག་ད་དཀོན་མཆོག་གི་ཐུགས་རྗེ་གཟིགས་བསྡད་ཡོད་རེད་གང་ལ་མ་ར། འོ་དེ་འདྲའི་ཅིག་ཁྱེད་རང་ལ་གའི་ཌེན་སི་འོ་དེ་སླེབས་ཀྱི་འདུག་ལབ་ཞུ་ཡ་ཡིན་ར། ཨོ་ཁེ། ཨ་ནི་ཁྱེད་རང་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་ཚར་བ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ལ་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ལུག་ལོ་ད་ཚོ། ཨ་ནི་ཁྱེད་རང་གི་ཆེད་དུ་next10 days ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་གི་དང་པོ་ཀ་རེན་ཊི་ཨེ་ནར་ཇི་བྱས། ཨ་ནི་ཁྱེད་རང་གི་ཨབ་ཀ་མིང་ཨེ་ནར་ཇི་ཁྱེད་རང་ལ་སླེབས་རྒྱུར་དེ་ག་རེ་ག་རེ་འདུག་ཞུ་དུས། ཨ་ནི་འདི་བྱས་ནས་ཁྱེད་རང་གི་གཟུགས་པོ་འཕྲོད་བསྟེན་དང་སེམས་ཁམས་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་next10 days། ཨ་ནི་ཁྱེད་རང་གི་འབྲེལ་བ་དེ་གའི་རི་ལེ་ཤན་ཤིབ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ཨ་ནི་next10 days། ཨ་ནི་ཁྱེད་རང་གི་ག་རེ་ཡོད་རེད་གཞན་པ། མི་ཚེ་མདུན་ལམ་ཀ་རི་ཡར་པཱཐ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་དེ་བྱས་ནས་ཁྱེད་རང་ལ་guidance and blessings། ཨ་ནི་animal spirit གིས་ཁྱེད་རང་ལ་guidance། ཨོ་ཁེ། ཨ་ནི་ཁྱེད་རང་གི་current energy། current energy སྙིང་རྗེ་མོ་ཞིག་འདུག་ཁྱེད་རང་ཏིས་ཅིག་འདོད་པ་ཁེངས་བསྡད་པ་སྐྱིད་པོ་འདྲ་བོ་བྱུང་བ། ཅིག་good news འདྲ་བོ་སོ་སོ་ལ་གཏམ་བཟང་ཨེ་འདྲ་ཐོས་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། གང་ལྟར་current energy ཁྱེད་རང་དཔེ་ཅིག་ཡག་པོ་འདྲ་བོ་ཞིག་ཐོན་གྱི་འདུག་དཀོན་མཆོག་གི་བྱིན་རླབས་འདྲ་བོ། ཁྱེད་རང་གི་ད་ལྟ་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་ཨ་ནི་fruitful result། རི་ཛལ་ཊི་ཡག་པོ་positive དཔེ་ཐོན་གྱི་ཡོད། ཨ་ནི་ཁྱེད་རང་དེ་ལ་དཔག་པའི་དཔེ་སྐྱིད་པོ་བྱུང་གི་ཡོད། འོ་དེ་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་ར། ཁྱེད་རང་གི་ཨེ་ནར་ཇི། ཨ་ནི་upcoming energy ལ། Upcoming energy ལ་ག་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ན། ཁྱེད་རང་ལ་དེ་གཅིག་ད་ལྟ་ན་ཅིག་དཀའ་ལས་འདྲ་བོ་མང་པོ་རྒྱག་གི་ཡོད་ཀྱི་ར། ཁྱེད་རང་གི་ཁ་ཤས་མང་ཆེ་ད་འདི་སུའི་ཆེད་དུ་འདུག་ལབ་ན། སོ་སོ་ལས་ཀ་འདྲ་བོ་བྱེད། སོ་སོ་ར་ན་དཔལ་འབྱོར་ལོངས་སྤྱོད་ཡག་པོ་བཟོ་ཡའི་སྒང་ལ་དཀའ་ལས་རྒྱག་མཁན་ཅིག་ཡོད་ར། ད་financial སོ་སོ་ཡི་ཡག་པོ་བཟོ་ཡའི་དོན་དག་ལ་དཀའ་ལས་རྒྱག་མཁན་ཅིག་དེ་གས་ཀྱི་ཆེད་དུ་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་དེ་གཅིག་ཐང་ཆད་འགྲོ་དང་། ཨ་ནི་ད་ག་འདྲ་བྱེད་དགོས་ཡིན་ན། ད་next ག་རེ་བྱེད་དགོས་ཡིན་ན་བསམ་ཡ་འདྲ་བོ་དང་། དེ་འདྲའི་གི་ཨེ་ནར་ཇི་ཅིག་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ནས་ཞུ་ཡ་ཡིན་ར། འདི་བྱས་ནས་ད་ག་རེ་སླེབས་ཀྱི་རེད་ལབ་ན། ཁྱེད་རང་གི་འཕྲོད་བསྟེན་སྒང་ལ་ར། འཕྲོད་བསྟེན་སྒང་ལ་སླེབས་དུས་ནི་ཁྱེད་རང་གི་fruitful result ཧང་སང་ཡ། འཕྲོད་བསྟེན་སྒང་ལ་ཁྱེད་རང་གི་དཔེ་འདི་འདུག་ཡག་པོ་མཐོང་གི་འདུག་ཡག་པོ། འཕྲོད་བསྟེན་སྒང་ལ་ཁྱེད་རང་གི་དཀའ་ལས་ག་རེ་བརྒྱབ་ནས་དེ་ལ་འབྲས་བུ་ཡོད་པ་འདྲ་བོ་ཞིག་སྟོན་གྱི་འདུག་ར། འབྲས་བུ་ཡག་པོ་ཐོན་གྱི་ཡོད་པ་འདྲ་བོ་ཞིག་ཁྱེད་རང་གི་དཀའ་ལས་ག་རེ་ཕྱོགས་ལ་བརྒྱབ་པ་ནས་དེ་ལ་དཔེ་འབྲས་བུ་ཡག་པོ་ཐོན་གྱི་ཡོད་པ་དེ་འདྲའི་སྟོན་གྱི་འདུག་ར། ཨ་ནི་འཕྲོད་བསྟེན་སྒང་ལ་སེམས་ཁམས་ཡིན་ནའི་དཔེ་བདེ་བོ། stable ལབ་ར། stable དེ་ཅིག་སེམས་ཡིན་ནའི་ད་ཏག་ཏག་འདྲ་བོ་ཞིག་བསྡད་ཐུབ་ཡ་ར། སེམས་ཁམས་ཡིན་པ་ནས་emotionally དེ་ཅིག་up down འདྲ་བོ་ཞིག་ད་མེད་པ་ཏག་ཏག་འདྲ་བོ་ཞིག་བསྡད་ཀྱི་ཡོད་པ་དེ་འདྲ་སྟོན་གྱི་འདུག་next10 days ར། ཞེ་པོ་དཔེ་ད་སྐྱོ་དགོས་ཡ་འདྲ་བོ་དང་ཉོབ་དགོས་ཡ་འདྲ་བོ་དང་སྐྱིད་པོ་མེད་པ་བྱུང་ཡ་འདྲ་བོ་དང་དེ་འདྲ་གང་ཡང་སྟོན་གྱི་མི་འདུག་དཔེ་སྐྱིད་པོ་ལྷོད་ལྷོད་བསྡད་ཀྱི་ཡོད་པ་འདྲ་བོ་དེ་འདྲ་སྟོན་གྱི་འདུག་གཟུགས་པོའི་ཁམས་ཡིན་པ་ནི་ད་ལྟ་བར་དུ་ཁྱེད་རང་གིས་དཀའ་ལས་ག་རེ་བརྒྱབ་ཡོད་ནའི་དེ་ལ་འབྲས་བུ་ཡག་པོ། གཟུགས་པོ་འཕྲོད་བསྟེན་སྒང་ལ་བསམ་བློ་བཏང་ནས་ཅིག་དཀའ་ལས་རྒྱག་གི་ཡོད་ན་ནི་འབྲས་བུ་ཡག་པོ་ཐོན་གྱི་ཡོད་དེ་འདྲ་སྟོན་གྱི་འདུག་ར། ཡག་པོ་འདུག་འཕྲོད་བསྟེན་སྒང་ལ་ཧང་སང་ཡ། འདི་བྱས་ནས་ཁྱེད་རང་གི་འབྲེལ་བ་དེ་གི་ནང་ལ་ནི་ཁྱེད་རང་ཏིས་ཅིག་ Next་10་days་ལ་ཁྱེད་རང་གི་ཐག་ཨེ་འདྲ་ཆོད་དགོས་ཡ་འདྲ་བོ་དང་འགན་ཨེ་འདྲ་འཁྱེར་དགོས་ཡ་དེ་འདྲ་ཁྱེད་རང་ལ་འབྱུང་སྲིད་ཀྱི་འདུག་ལབ་ཞུ་ཡ་ར། ཐག་ཆོད་དགོས་ཡ་འདྲ་བོ་དང་ཨ་ནི་རེ་སི་པོན་སི་བལ་ར་འགན་འཁྱེར་ཡ། ཨ་ནི་ཁྱེད་རང་གི་ཏིས་ཅིག་ད་ལྟ་བར་དུ་ཉམས་མྱོང་མང་པོ་བསགས་རྒྱུ་ཅིག་ཡོད་ར། དེ་གས་ཁྱེད་རང་གི་ད་འབྲེལ་བ་དེ་གས་ལ་ད་དེ་འདྲ་དེ་འདྲ་དེ་འདྲ་ཡོང་གི་རེད། ད་for example་སྤུ་གུ་ཅིག་སྐྱེ་བ་ཡིན་ན་སྤུ་གུ་དེ་ལ་ནི་དཀའ་ལས་དེ་འདྲ་དེ་འདྲ་དེ་འདྲ་རྒྱག་དགོས་རེད་ལབ་ནས་ཁྱེད་རང་ལ་ཉམས་མྱོང་ཡོད་རྒྱུ་ཅིག་ཡོད་ར། འོ་དེ་གས་ཁྱེད་རང་གི་གཞན་པ་ལ་ཡིན་ནའི་ད་རོགས་པ་བྱེད་ཡ་ར། ད་མི་གསར་པ་ཅིག་ལ་རོགས་པ་བྱེད་ཡ་དེ་འདྲ་ཡིན་སྲིད་ཀྱི་རེད། དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར་ཁྱེད་རང་། ཨ་ནི་ཁྱེད་རང་གི་ད་ཏིས་ཁྱེད་རང་ཕྱོགས་གཅིག་ནས་next་10་days་ལ་པ་ཝར་ཕུལ་མཐོང་གི་འདུག་ར། ཨ་ནི་ཁྱེད་རང་གི་ད་ཏིས་ཨོ་ཝར་པ་ཝར་བྱས་སོ་སོ་ཡི་ད་སོ་སོ་ཡི་ད་བཟའ་ཚང་ནང་ལ་ཡིན་པ་ནི་སོ་སོ་ཡི་ད་པར་ཊི་ནར་དེ་ལ་ཏིས་ཅིག་ཁྱེད་རང་གི་ཧམ་པ་ཆེ་བྱས་འདྲ་བོ་དང་ཁྱེད་རང་གི་ཏིས་ཅིག་དབང་སྒྱུར་བྱས་འགྲོ་འདྲ་བོ་དང་འོ་དེ་འདྲའི་འདྲ་བོ་ཅིག་ཡོང་སྲིད་ཀྱི་འདུག་ད་དེ་གས་ཏིས་ཅིག་སོ་སོ་གཟབ་གཟབ་བྱེད་དགོས་ར། ད་ཏིས་ཅིག་ང་རྒྱལ་མཐོན་པོ་འདྲ་བོ་ཆགས་ཡ་ད་ཨི་གོ་ཨིས་ཊིག་ལབ་ཀྱི་ར། ད་ཏིས་དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་ན་སོ་སོ་དེ་ཡིས་ཅིག་གཟབ་གཟབ་བྱེད་དགོས་ཡ་དེ་འདྲའི་སྟོན་གྱི་འདུག་ར། ག་ཅི་ལབ་ན་དེ་གས་ད་ཨི་གོ་མཐོན་པོ་ཁྱེར་ནི་སོ་སོ་ང་རྒྱལ་ཆེན་པོ་འདྲ་བོ་བྱས་ནས་ནི་རི་ལེ་ཤན་ཤིབ་འབྲེལ་བ་དེ་གའི་ནང་ལ་འགྲོ་བ་ཡིན་ན་ཡག་ག་ཅིག་ཡོང་ཡ་ད་ཡོང་སྲིད་ཀྱི་ཁོ་རང་མ་རེད་ཟེར་ར། དེ་འདི་དེ་ཅིག་གཟབ་གཟབ་བྱེད་དགོས་ཡ་ར། འབྲེལ་བ་དེ་གའི་ནང་འགྲོ་དུས་ག་དུས་ནས་ཕར་ཚུར་རེ་སི་པེག་གཅིག་གཅིག་ལ་བརྩི་བཀུར་ལབ་ཡ་དེ་བྱས་ནས་འགྲོ་དགོས་ཡ་བྱས། ཁྱེད་རང་གིས་དེ་ཏིས་ཅིག་ང་རྒྱལ་སྒང་ལ་ད་ང་རང་ཡིན་བསམ་ནས་འདི་འགྲོ་བ་ཡིན་ན། ཨ་ནི་འབྲེལ་བ་དེ་གའི་ནང་ལ་ལྟོས་ས་ལྟོས་བྱས་འགྲོ་ཆགས་ཀྱི་ར་གཅིག་གཅིག་ལ། དེ་ཡིན་དུས་ལྟོས་ས་ལྟོས་བྱས་འགྲོ་ར། དེ་ཡིན་དུས་ང་རང་ཡིན་ལབ་ཡ་དེ་ད་ཡོང་ཡ་ཡོང་སྲིད་ཀྱི་ཁོ་རང་མ་རེད་ར། དེ་ཡིན་དུས་ནི་འོ་དེ་གི་ད་ཏིས་ཅིག་ཕར་བརྩི་བཀུར་དང་དེ་འདྲའི་རེ་སི་པེག་ར། དེ་འདྲའི་ཕར་ཚུར་ཌི་པེན་ཌི་བྱེད་དགོས་རེད་ལབ་དེ་ར། ང་ཨིན་ཌི་པེན་ཌེན་ཊི་ཡིན་ལབ་ན་ཡོང་ཐུབ་ཡ་ཁག་པོ་ར། ད་འབྲེལ་བ་དེ་གའི་ནང་ལ་འོ་དེ་དེ་ཅིག་དེ་གའི་བསམ་བློ་བཏང་དགོས་ཡ་བྱས། སྤྱིར་བཏང་ནི་ཁྱེད་རང་ཡག་པོ་འདུག་ཡང་འགྲིག་ཤག་འགན་ཤུགས་ཆེན་པོ་འཁྱེར་གྱི་ཡོད་པ་དང་སོ་སོ་ཉམས་མྱོང་མང་པོ་བསགས་ཡོད་པ་དེ་ཁྱེད་རང་གི་སྒོ་ནས་ལས་ཀ་བྱེད་ཀྱི་ཡོད་པ་དེ་འདྲའི་སྟོན་གྱི་འདུག་དེ་གའི་ཡག་པོ་འདུག་འབྲེལ་བ་དེ་གའི་ལ་ར། ཨ་ནི་དེ་བྱས་ནས་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་གི་ད་ལས་ཀ་ཕྱོགས་ལ་ར། ལས་ཀ་ཕྱོགས་ལ་ཁྱེད་རང་ལ་ཅིག་གསར་པ་ཅིག་རྙེད་ཡ་དེ་འདྲ་འདུག་ལས་ཀ་གསར་པ་ཅིག་གོ་སྐབས་གསར་པ་ཅིག་བསམ་བློ་གསར་པ་ཅིག་ཡང་ན་མི་གིས་ཁྱེད་རང་ལ་གོ་སྐབས་གསར་པ་ཅིག་ད་དཀོན་མཆོག་གིས་ད་ཅིག་ཡོད་ར། ཁྱེད་རང་ལ་གནང་ཡ་གསར་པ་ཅིག་གནང་ཡ། ད་སོ་སོ་ད་འདི་ཚོང་འབྲེལ་འདྲ་བོ་ཡིན་པ་ཡིན་ནའི་ད་བི་ཛི་ནེ་སི་སྒང་ལ་ཡིན་པ་ཡིན་ནའི་རེད། སོ་སོ་གི་ལས་ཀ་གསར་པ་ཅིག་བཙལ་རྒྱུ་ཡོད་བསམ་པ་ཡིན་ནའི་རེད། ག་རེ་ད་སོ་སོ་ཡི་མི་ཚེ་ཡི་མདུན་ལམ་ཀ་རི་ཡར་པཱཐ་སྒང་ལ་ཡིན་པ་ཡིན་ན་ཁྱེད་རང་ལ་གསར་པ་ཅིག་ར་བྱུང་ཡ་ར། ཡང་ན་པཱར་ཊི་ནར་ཤིབ་གསར་པ་ཅིག་དེ་འདྲ་ཡིན་སྲིད་ར། ཨོ་པོར་ཅུ་ནི་ཊི་དེ་འདྲ་ཡིན་སྲིད་ཀྱི་རེད། འོ་དེ་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་དེ་བྱས་ན་ཁྱེད་རང་ལ་blessings and guidance ར། ཡ། Blessings and guidance. Blessings ད་གི་འདི་གཞན་པ་ཅིག་ལ་ད་ག་རང་ལས་ཨོ་ཁེ། ཁྱེད་རང་ལ་འདི་རང་ལས་ར། Blessings སྒང་ལ་ནི་སེ་ལེ་བྷི་རེ་ཤན་གྱི་མུཌ་སྟོན་གྱི་འདུག་ཁྱེད་རང་ཚོ་ལ་ཡ་ར། སོ་རི། དེ་སེ་ལེ་བྷི་རེ་ཤན་འདི་ཁྱེད་རང་ཚོ་གི་ག་རེ་ཡིན་པ་ནི་ཡིན་སྲིད་རེད་ར། Joyful celebrations ཨ་ནི་ཁྱེད་རང་ཚོ་གི་ར་སོ་སོ་ད་ཆང་ས་འདྲ་བོ་དང་དེ་འདྲ་ཡིན་སྲིད་རེད། བར་ཐ་ཌེ་པར་ཊི་ཡིན་སྲིད་རེད། ད་སེ་ལེ་བྷི་རེ་ཤན་ད་ར་ག་རེ་ཡིན་པ་ནི་ཡིན་སྲིད་ར། སོ་སོ་ཡི་ལས་ཀ་ཡག་པོ་ཅིག་སྒྲུབ། འདི་ལ་བབ་སེ་ལེ་བྷི་རེ་ཊི་བྱས་དེ་འདྲ་ཡིན་སྲིད་ར། ཨ་ནི་གའི་ཌེན་སི་ག་རེ་འདུག་ལབ་ན། ཨ་ནི་མི་ཚེའི་ནང་ལ་ཨ་ནི་ད་ལྟ་གནས་སྐབས་གཅིག་པོ་བསམ་བློ་མ་བཏང་བ་བྱས་མདུན་ལམ་ད་ལྟ་ནི་འཆར་གཞི་སྒྲིག་ཡ། མ་འོངས་མདུན་ལམ་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཡ་དེ་གི་ཁྱེད་རང་ལ་གའི་ཌེན་སི་སླེབས་ཀྱི་འདུག་ཁྱེད་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་ཨ་ནི་འཆར་གཞི་སྒྲིག་དགོས་ཡ་ར། ལོ་5་ཕྱིན་ནས་ང་ག་རེ་ག་རེ་བྱེད་ཀྱི་རེད། ལོ་10་ཕྱིན་ནས་ང་ལ་ག་རེ་ག་རེ་ཕན་གྱི་རེད། ལོ་15་ཕྱིན་ནས་ང་ལ་ག་རེ་ཕན་གྱི་རེད་ལབ་ཡ་འདྲ་བོ་དང་། འོ་ལོ་20་ཕྱིན་ནས་ནི་ང་ལ་ག་རེ་ག་རེ་གི་ཕན་ཐོགས་ཀྱི་རེད། ད་ལྟ་ག་རེ་འདྲ་ཅིག་བྱས་ན་ལོ་20་ཕྱིན་ནས་ང་ལྷོད་ལྷོད་སྐྱིད་པོ་བསྡད་ཡ་འབྱུང་གི་རེད་ལབ་ཡ་འདྲ་བོ་དང་། འོ་དེ་འདྲ་ཡོད་ར། ད་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་ཨ་ནི་འཆར་གཞི་སྒྲིག་དགོས་ཡ། འོ་འདི་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ད་འདི་ཁྱེད་རང་གི་རི་ལེ་ཤན་ཤིབ་འབྲེལ་བ་དེ་གའི་ལ་ཡིན་པ་ཡིན་ནའི་འབྲེལ་བ། ད་ལྟ་གནས་སྐབས་གཅིག་གི་བསམ་བློ་མ་བཏང་བ་བྱས་མ་འོངས་པ་ལ་ག་རེ་ག་རེ་བྱུང་གི་རེད་དེ་གའི་ཚང་མ་བསམ་བློ་བཏང་དགོས་ཡ་ར། ལས་ཀ་འདྲ་བོ་ཅིག་འགོ་བཙུགས་པ་ཡིན་ནའི་ད་ག་རང་རེད། མང་ཆེ་ཅིག་ཆེད་དུ་ལས་ཀ་རེད་བསམ་གྱི་འདུག་ལས་ཀ་གོ་སྐབས་བཟང་པོ་གསར་པ་ཅིག་སླེབས་ཀྱི་འདུག་ཨ་ནི་དེ་ཡི་མ་འོངས་པ་ལ་ང་ལ་ག་ཚོད་ཡག་པོ་ཆགས་ཀྱི་འདུག་ད་ལྟ་གནས་སྐབས་གཅིག་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ནའི་མ་འོངས་པ་ལ་ང་ལ་ག་རེ་ཆགས་ཀྱི་འདུག་ལབ་ཡ་དེ་ར། འོ་དེ་འདྲའི་བསམ་བློ་བཏང་དགོས་ཡ་ར། ཁྱེད་རང་ལ་འོ་དེ་འདྲའི་བསམ་བློ་བཏང་ནས་འཆར་གཞི་སྒྲིག་དགོས་ཡ་དེ། ཁྱེད་རང་ལ་གའི་ཌེན་སི་ལམ་སྟོན་འོ་དེ་སླེབས་ཀྱི་འདུག་ལབ་ཞུ་ཡ་ར། ད་དེ་བྱས་ནས་ཁྱེད་རང་གི་ཆེད་དུ་animal spirit དེ་bee spirit ལབ་ཡ་དེ་སླེབས་ཀྱི་འདུག་དེ། Bee spirit གིས་ག་རེ་ཁྱེར་སླེབས་ཀྱི་འདུག་ལབ་ན། Sweet results await. Okay. ཁྱེད་རང་གིས་ད་ལྟ་དཀའ་ལས་ཅིག་རྒྱག་བཞག་རྒྱུ་ཅིག་ཡོད་ར། འོ་དེ་ལ་མ་འོངས་པ་ལ་འབྲས་བུ་ད་ཡག་པོ་ཡོད་ཤག་རེད་ཟེར་ར། དེ་ཡིན་དུས་དཀའ་ལས་རྒྱག་ནས་རྒྱག་ཁྱད་པར་མི་འདུག་ད་ལྟ་གནས་སྐབས་ཅིག་དཀའ་ལས་རྒྱག་དགོས་ཁྱེར་ནས་མ་འོངས་པ་ལ་བསམ་བློ་བཏང་ན་ཁྱེད་རང་ལ་ཁེ་ཕན་རང་འདུག་སྐད་ཆ་བཤད་ཀྱི་འདུག་ར། ད་འདི་ཁྱེད་རང་ལ་འདི་ཡི་དོན་དག་ལ་ཡིན་གྱི་རེད། དེ་གོ་སྐབས་གསར་པ་ཅིག་སླེབས་ཀྱི་འདུག་དེ་ལ་དཀའ་ལས་ད་ལྟ་རྒྱག་པ་ཡིན་ན་མ་འོངས་པ་ལ་འབྲས་བུ་ཧང་སང་ཡ་ཡག་པོ་འདུག་དེ་འདྲའི་སླེབས་ཀྱི་འདུག་ར། དེ་ཡིན་པ་ད་འདི་ག་རེ་གོ་སྐབས་གསར་པ་དེ་ག་རེ་ཡིན་པ་ནི་སོ་སོ་སོ་ད་ ད་གི་ད་གི་ཕྱིན་ནི་ར། ཨོ་ཁེ། ཨ་ནི་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་ཕྱིན་ནི་ར་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཁྱེད་རང་གི་ཆེད་དུ་རི་ཌིང་ད་གམ་ཟིན། ཨ་ནི་ཁྱེད་རང་ལ་རེ་ཛོ་ནེཊ་བྱས་སོང་ན་ཨོ་ཁེ། རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་བྲིས་ནས་བྲིས་འདུག་ར། ཨ་ནི། སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་སྙིང་རྗེ་མོ་ཕྱིན་ལེན་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་འདི་ལ་ཐུགས་རྗེ་ཆེ་ལན་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྤྲེལ་ལོ་ད་ཚོ་འོ་ནི་ཁྱེད་རང་གི་ཆེད་དུ་ར། ནེག་སི་ཊི་10་ཌེ་སི་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན། དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་བྱས། ཨ་ནི་ཁྱེད་རང་ལ་ཨབ་ཀ་མིང་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ཨུབས་ཨུབས་ཨུབས། འགྲོ་འགྲོ་བྱེད་ཀྱི་འདུག་ད་ཚང་མ། ཁྱེད་རང་གི་ཆེད་དུ་ཀར་ཚང་མ་དོན་སླེབས་འགྲོ་བྱེད་ཀྱི་འདུག་ད། ཀར་ཚང་མ་སླེབས་ལ་འཚང་ཁ་རྒྱག་གི་འདུག་ནི་ཁྱེད་རང་གི་ད་འཕྲོད་བསྟེན་སྒང་ལ་ར་ནེག་སི་ཊི་10་ཌེ་སི་གཟུགས་པོ་འཕྲོད་བསྟེན་སེམས་ཀྱི་ཁམས་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ཁྱེད་རང་གི་འབྲེལ་བ་དེ་གི་རི་ལེ་ཤན་ཤིབ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ར་ནེག་སི་10་ཌེ་སི། ཨ་ནི་ཁྱེད་རང་གི་ཀ་རི་ཡར་པཱཐ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ར་ནེག་སི་10་ཌེ་སི། ཨ་ནི་ཁྱེད་རང་ལ་བྷི་ལེ་སིང་སི་ཨེན་གའི་ཌེན་སི་ག་རེ་ག་རེ་སླེབས་ཀྱི་འདུག་ར། ལམ་སྟོན་ཨེན་ལམ་གྲོགས། འགྲིག་གི་འདུག་ར། ཨོ་ཁེ། འོ་འདི་འདྲ་ཤག་འདི་བྱས་ནས། ཨེ་ནི་མལ་སི་པི་རིཊ་གིས་ཁྱེད་རང་ལ་ནེག་སི་10་ཌེ་སི་གི་ཆེད་དུ་གའི་ཌེན་སི་ག་རེ་ག་རེ་སྤྲད་ཀྱི་འདུག་ར། ཨོ་ཁེ། འདི་བསྟན་གྱི། You see clearly now. ཨོ་ཁེ། ཁྱེད་རང་གིས་ད་ཀི་ལི་ཡར་ལི་མཐོང་ཐུབ་ཀྱི་འདུག་ཚང་མ་དྲང་པོ་དྲང་རྐྱང་གཙང་མ་གཙང་རྐྱང་མཐོང་ཐུབ་ཀྱི་འདུག་ལབ་དེ་སླེབས་འདུག་ར། ཁྱེད་རང་གི་ཀ་རེན་ཊི་ལི། ཨ་ནི་ད་ལྟ་ཁྱེད་རང་གི་ཨེ་ནར་ཇི་ག་འདྲ་འདྲ་བོ་ཅིག་ཨོ་ཧང་སང་ཡ་ཡག་པོ་དེ་འདྲའི་པོ་ཟི་ཊིབ་སྒང་ལ་བསྡད་པ་ཡིན་ན་ཨ་ནི་ཁྱེད་རང་གིས་ཀི་ལི་ཡར་ལི་མཐོང་ཐུབ་ཡ་ཡིན་ད་ཡིན། ཁྱེད་རང་གིས་སོ་སོ་སེམས་ཁམས་དཔེ་བདེ་བོ་ཞི་བདེ་གང་ཐུབ་ཐུབ་སྐྱིད་པོ་བཟོས་ཚིག་རྒྱག་གི་འདུག་ར། གང་ཐུབ་ཐུབ་སྐྱིད་པོ་ལྷོད་ལྷོད་བཞག་ཡ། པོ་ཟི་ཊི་བི་ཊི་པོ་ཟི་ཊིབ་མའིན་སེཊ་ཤུགས་ཆེན་པོ་ཁྱེད་རང་གིས་ར། ག་རེ་ད་མི་ཚེ་གི་ར་ཕྱོགས་གང་ཅིའི་ཐོག་ལ་ཡིན་པ་ཡིན་ནའི་ཁྱེད་རང་གིས་དཔེ་པོ་ཟི་ཊིབ་སྒང་ལ་ར་ཕྱོགས་ཡག་ག་དེ་ལྟ་ཐུབ་ཡ་ར། མི་གཅིག་ལ་ཡིན་པ་ཡིན་ནའི་ཡག་སྡུག་གཉིས་ཡོད་ར། ར་མི་ཚང་མ་ལ་མི་གཅིག་ད་ཁོ་བརྒྱ་ཆ་100་ཡག་པོ་འདུག་ལབ་ཐུབ་མ་རེད། ཁོ་བརྒྱ་ཆ་100་སྡུག་ཅག་འདུག་ལབ་ཐུབ་མ་རེད་ར། ག་ཅི་ལབ་ན་གཉིས་ཀ་ཡོད་པ་རེད། པཱར་ཊི་གཉིས་ཀ་ར། ཡག་ག་ཆ་དེ་ཤུགས་ཆེན་པོ་ང་ཚོས་བེད་སྤྱོད་བཏང་སྟེ་སྡུག་ག་ཆ་དེ་ནེམ་བཞག་གི་ཡོད་ར། སྡུག་ག་ཆ་དེ་ཤུགས་ཆེན་པོ་བེད་སྤྱོད་བཏང་སྟེ་ཡག་ག་ཕྱོགས་དེ་ནེམ་བཞག་གི་ཡོད་ར། གང་ལྟར་ང་ཚོ་ལ་ད་two side of the coin ལབ་ཀྱི་ཡོད་འགྲོ་ར། གཉིས་ཀ་ཡོད་པ་རེད། གཅིག་ག་འདི་ནེམ་ནེམ་རེད་ར། དེ་ཡིན་དུས་ཡང་འོ་འདི་ཡིན་དུས་ད་ཁྱེད་རང་གིས་ད་ཡག་ག་ཕྱོགས་དེ་ཤུགས་ཆེན་པོ་ལྟ་ཡ་ར། མི་ལ་ཡིན་པ་ཡིན་ནའི་ཡག་ག་ལེགས་པའི་ཆ་ག་རེ་འདུག་འོ་འདི་སྒང་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཡ། སོ་སོ་ལ་ཡིན་པ་ཡིན་ནའི་ངས་ཀྱི་ཡག་ག་འདི་ག་རེ་བྱེད་ཐུབ་ཀྱི་འདུག་ད་ཡག་ག་ཕྱོགས་ལ་ཤུགས་ཆེན་པོ་ལྟ་ཡ་དེ་འདྲ་ཡིན་གྱི་རེད་ཁྱེད་རང་ཚོ་ར། ཨ་ནི་ཕར་ཊི་ལི་ཊི་འགྲོ་ཡིན་པ་ནི་དཔེ་ཧའི་ལ་ནས་འགྲིག་གི་འདུག་སོ་སོ་ར། དེ་འདྲའི་འགྲོ་ཞིག་འདུག་ཨ་ནི་དཔེ་ཧང་སང་ཡག་པོ་མཐོང་གི་འདུག་ཁྱེད་རང་ཨེ་ནར་ཇི་ད་ལྟ་ཀ་རེན་ཊི་ལི་ར་དེ་འདྲའི་དཔེ་ཡག་པོ་ཕིལ་བྱེད་ཀྱི་འདུག་ར། ཀོ་མེན་ཊི་སེག་ཤན་ལ་བྲིས་དང་ག་གམ་ཡག་པོ་ཅིག་ཕིལ་བྱེད་ཀྱི་འདུག་ར། ཨ་ནི་དེ་བྱས་ནས་ཁྱེད་རང་གི་ཨབ་ཀ་མིང་ད་ཁྱེད་རང་ལ་སླེབས་རྒྱུར་དེ་ལ་ག་རེ་འགྲོ་ཞིག་མཐོང་གི་འདུག་ལབ་ན་ར། ཁྱོད་རང་གི་ཨི་མོ་ཤ་ནལ་བྷེ་ལེན་སི་ད་ཀ་རེན་ཊི་ཨེ་ནར་ཇི་དེ་འདྲའི་ཡག་པོ་ཁྱེད་རང་གི་སོ་སོ་སོ་ལ་ཡག་པོ་བྱས་ནས་བཞག་ཡ་རྩིས་རྒྱག་དུས་ནི་ཁྱེད་རང་ལ་སླེབས་རྒྱུར་ཡིན་པ་ཡིན་ནའི་ད་ཁྱེད་རང་གི་ཨི་མོ་ཤ་ནལ་ར་ཚོར་བ་དེ་གའི་སེམས་ཀྱི་ཚོར་བ་དེ་གའི་ཡིན་པ་ཡིན་ནའི་དཔེ་ད་ཅིག་ཏག་ཏག་འདྲ་བོ་ཅིག་བཞག་དུས་ཆ་སྙོམས་པོ་བཞག་ཐུབ་ཡ་ར། ཅིག་ཡ་མ་འཁྲུག་བསྡད་ཡ་མ་ཡིན་པ་ཅིག་ཆ་སྙོམས་པོ་བཞག་ཐུབ་ཡ་འོང་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར་ཁྱེད་རང་གི། འདི་བྱས་ནས་ཁྱེད་རང་ལ་ག་རེ་ད་འཕྲོད་བསྟེན་སྒང་ལ་ཁྱེད་རང་གི་སེམས་ཁམས་ལུས་ཁམས་ཚང་མ་དཔེ་བདེ་པོ་ཐང་པོ་ཧང་སང་ཡ་ཡག་པོ་ག་ཅིག་ལ་སན་ཀར་སླེབས་ཚར། སན་ཀར་སླེབས་ཚར་དུས་ནི་ཁྱེད་རང་གི་ད་ཧང་སང་ཡ་ཡག་པོ་འདུག་ག་རེ་ཐོག་ལ་ཅིག་ཁྱེད་རང་གི་འགྲིག་གི་མི་འདུག་འཕྲོད་བསྟེན་སྒང་ལ་ཅིག་དཀའ་ངལ་འདྲ་བོ་འཕྲད་ཀྱི་ཡོད་པ་ཡིན་ནའི་རེད་ར། དཀའ་ངལ་འདྲ་བོ་འཕྲད་ཀྱི་མེད་ན་the best of the best རེད། ད་དུང་དེ་བས་ལས་ཀྱང་ཡག་པོ་ཆགས་ཡ་ཁྱེད་རང་གི་ར་འཕྲོད་བསྟེན་ཧང་སང་ཡ་སེམས་པ་སྐྱིད་པོ། གཟུགས་པོ་བདེ་བོ་འོང་དེ་འདྲ་སྟོན་གྱི་འདུག་ར། ནེག་སི་10་ཌེ་སི་ཧང་སང་ཡག་པོ་འདུག་ལབ་ཞུ་ཡ་ཡིན་ར། དེ་བྱས་ནས་ཁྱེད་རང་གི་འབྲེལ་བ་དེ་གི་ནང་སླེབས་ཡོང་དུས་རི་ལེ་ཤན་ཤིབ་ར། ཨ་ནི་ཁྱེད་རང་ཚོ་ཁ་ཤས་སིང་གལ་ཡིན་མཁན་དེ་ཚོ་ད་སོ་སོ་ད་ལའིཕ་ལ་དེ་མིང་གལ་ཆགས་ཡ་ད་དེ་འདྲ་ཨིན་ཊི་རེ་སི་ཊིང་ཡོད་མཁན་དེ་ཚོ་ཨིན་ཊི་རེ་སི་ཊེཌ་ཡོད་མཁན་དེ་ཚོའི་ཆེད་དུ་ག་རེ་འདུག་ལབ་ན་ཁྱེད་རང་ཚོ་ལའིཕ་ལ་མི་ཡིན་འདྲ་པཱར་ཊི་ནར་ཤིབ་ཨེན་ཌ་སླེབས་སྲིད་རེད་ལབ་ཞུ་ཡ་ར། ཁྱེད་རང་ཚོ་ལ་ཚུར་ཡོང་གི་འདུག་མིའི་ལའིཕ་ལ། པཱར་ཊི་ནར་དེ་ཡང་དཔེ་ཨེ་ནར་ཇེ་ཊིག་མཐོང་གི་འདུག་ར། དཔེ་ཨེ་ནར་ཇེ་ཊིག་ཨ་ནི་དཔེ་ཨེག་ཊིབ་ར། དཔེ་གཟུགས་པོ་བདེ་བོ་ཡོད་རྒྱུ། སེམས་ཁམས་སྐྱིད་པོ་ཡོད་རྒྱུ། ཨ་ནི་དཔེ་ཅིག་ཡོད་ར། ག་ལབ་དགོས་རེད། སྤོབས་པ་མཐོན་པོ་ཡོད་རྒྱུ་ལབ་ན་འགྲིག་གི་འདུག་འོ་དེ་འདྲ་འདྲ་བོ་ཅིག་ར། འོ་དེ་འདྲ་འདྲ་བོ་ཞིག་ཁྱེད་རང་ཚོ་ལའིབ་ལ་ཚུར་དེ་འདྲ་ཡོང་གི་འདུག་སིང་གལ་ཡིན་མཁན་དང་སོ་སོ་ད་ལའིབ་ལ་པར་ཊི་ནར་ད་མི་ཚེ་ནང་ལ་ཅིག་སོ་སོ་ལ་ད་ཅིག་གྲོགས་དགོས་འདུག་ལབ་མཁན་དེ་ཚོ་ཆེད་དུ་རེད་ད་ར། ཨ་ནི་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་དེ་ཚོ་ཁྱེད་རང་ཚོ་ཧང་སང་ཡག་པོ་འདུག་ཁྱེད་རང་ཚོ་ད་མཉམ་དུ་བསྡད་ཀྱི་ཡིན། ད་དུས་ཚོད་བཏང་གི་ཡིན་ཟེར། དཀའ་ངལ་ག་རེ་འཕྲད་པ་ཡིན་ནའི་གདོང་ལེན་མཉམ་དུ་བྱེད་ཀྱི་ཡིན་ལབ་ཤོག་འོ་འདི་ཤུགས་ཆེན་པོ་ཨེ་ནར་ཇི་མཐོང་གི་འདུག་ར། སོ་སོ་ཕ་མ་སྤུན་མཆེད་ད་ངའི་གཉེན་གྲོགས་ཀྱི་ཆེད་དུ་ཡིན་པ་ཡིན་ནའི་ངས་དཀའ་ལས་རྒྱག་དགོས། ཁོང་ཚོ་གི་ཆེད་དུ་ག་རེ་འདྲ་བོ་ཅིག་བྱེད་དགོས་ཐུག་ནའི་བྱེད་ཀྱི་ཡིན། དཀའ་ལས་རྒྱག་གི་ཡིན། དེ་ལ་དཔག་པའི་ཨ་ནི་ངས་ང་རང་ལ་ག་རེ་འདྲ་བོ་ཅིག་གདོང་ལེན་བྱེད་དགོས་ཁེལ་བ་ཡིན་ནའི་ངས་བྱེད་ཀྱི་ཡིན། གདོང་ལེན་བྱེད་ཀྱི་ཡིན་ལབ་ཡ་དེ་ར་དཔེ་ཨེ་ནར་ཇི་འགྲིག་གོ་འདི་འདྲ་མཐོང་གི་འདུག་ལབ་ཞུ་ཡ་ཡིན་ར། ད་འདི་བྱས་ནས་ཁྱེད་རང་གི་ཆེད་དུ་ཀ་རི་ཡར་པཱཐ་སྒང་ལ་ཡ་འདི་ད་གི་ཡང་ལས་ར། ད་ག་ད་ལྟ་རང་ཆ་ལས་ཁྱེད་རང་ཚོ་ཀའུན་སི་ལར་མེན་ཊར་གཞན་པ་ལ་རོགས་པ་བྱེད་ཡ། ལམ་སྟོན་བྱེད་ཡ། གཞན་ལ་རོགས་པ་བྱེད་ཡ་གི་ལས་ཀ་ཁྱེད་རང་ཚོ་གི་ལས་ཀ་དེ་འདྲའི་སྒང་ལ་ཡིན་པ་ཡིན་ན་ཁྱེད་རང་ཚོ་ཧང་སང་ཡ་ནེག་སི་ཊི་འདི་སག་སེས་ཕུལ་འདུག་ལབ་ཞུ་ཡ། ཁྱེད་རང་ཚོ་གི་ལས་ཀ་འདི་གཞན་ལ་ཕན་ཐོགས་ཡ་གི་ཨེཊ་ལིསི་ད་བི་ཛི་ནེས་ཅིག་ཡིན་པ་ཡིན་ན་ཚོང་གི་འབྲེལ་བ་ཅིག་ཡིན་པ་ཡིན་ན་ཁྱེད་རང་གི་ཅ་ལག་དེ་གིས་ཁྱེད་རང་གི་ཚོང་རྒྱག་ཅ་ལག་དེ་གིས་གཞན་པ་ཅིག་ལ་ཕན་ཡག་པོ་ཅིག་ཐོགས་ཡ། ཁྱེད་རང་གི་ཀུན་སློང་ཡག་པོ་ཅིག་འཁྱེར་ནས་གཞན་པ་ཅིག་ལ་དེ་འདྲའི་བཙོང་གི་ཡོད་པ་ཡིན་ན་ཡང་གཞན་པ་དེ་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གིས་ད་གཞན་པ་ལ་རོགས་པ་བྱེད་ཡ་ཆགས་ར། འོ་དེ་འདྲའི་འདུག་ད་ག་རེ་ཡིན་པ་ཡིན་ནའི་ད་ཨེམ་ཆི་སྨན་པ་ད་ཁྱེད་རང་གི་ག་རེ་ལབ་དགོས་རེད་གཞན་པ། ད་དགེ་རྒན་ར་གཞན་པ་ལ་རོགས་པ་བྱས་གཞན་པ་ལ་ལམ་སྟོན་བྱས་འོ་དེ་གའི་གི་ཀ་རི་ཡར་ཡོད་མཁན་ཚང་མ་ནེག་སི་10་ཌེ་ཛི་ལ་ཧང་སང་ཡག་པོ་སྟོན་གྱི་འདུག་ཁྱེད་རང་ཚོ་ཀའུན་སི་ལར་མེན་ཊར་ར། ད་འོ་དེ་ཚང་མ་གཞན་པ་ལ་ཕན་ཐོགས་ཡ་ལས་ཀ་བྱེད་མཁན་ཅིག་ཡོད་ར་ཚང་མ་ལ་ཧང་སང་ཡག་པོ་སྟོན་གྱི་འདུག་ལབ་ཞུ་ཡ་ར། ཨོ་ཁེ། ཨ་ནི་ཀ་གཉིས་ག་རེ་ད་ཁྱེད་རང་ལ་བྷི་ལེ་སིང་སི་ཨེན་ཌི་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་གི་ར་ཕའི་ནན་ཤལ་སོ་སོ་གི་དཔལ་འབྱོར་སོ་སོ་གི་པེ་ཤ་དངུལ་དེ་གི་ར་ཏིས་ཅིག་སེ་ཝིང་བྱེད་དགོས་ཡ། འོ་འདི་ཁྱེད་རང་ལ་གའི་ཌེན་སི་སླེབས་ཀྱི་འདུག་ཡང་ཁྱེད་རང་ཚོ་ནང་མང་པོ་ཅིག་གིས་ད་དངུལ་སེབ་བྱེད་མ་ཐུབ་ཡ་ད་སོ་སོ་ཨིན་ཀམ་ག་ཚོད་ཡོད་པ་ཡིན་ནའི་གཏོར་ཤོར་མཁན་དེ་འདྲ་ཡིན་སྲིད་ཀྱི་རེད། ཨོ་ཁེ། ད་དེ་གི་གི་ཆེད་དུ་ནི་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་ཚོ་སེབ་བྱེད་ལབ་དེ་ར་སེ་ཝིང་བྱེད་ལབ་དེ་གའི་ཌེན་སི་རེད་དེ་ད། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་སྤྱིར་བཏང་ནི། ཡང་གོ་སྐབས་གསར་བ་དེ་འདྲ་སླེབས་ཡས་དེ་འདྲ་ཡས་འདུག་ར། དེ་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་རེད། ད་གོ་སྐབས་གསར་བ་དེ་ཁ་ཤས་ཅིག་ཆེད་དུ་ད་ཡང་ཆང་ས་དེ་འདྲ་ཡིན་སྲིད་ཀྱི་རེད། ཡིན་ནའི་མང་ཆེ་ཅིག་གི་ཆེད་དུ་ག་རེ་རེད་ལབ་ན་འདི་ཁྱེད་རང་ལ་གོ་སྐབས་གསར་བ་འདི་ག་རེ་ཕྱོགས་ལ་རེད་ལབ་ན་མི་ཚེའི་མདུན་ལམ་ཕྱོགས་ལ་མདུན་ལམ་འདི་ཡར་རྒྱས་བཏང་ཡས་ཀྱི་ཁྱེད་རང་གི་ཀ་རི་ཡར་པཱཐ་འདི་ཡག་པོ་བཟོ་ཡས་ཡར་རྒྱས་བཏང་ཡས་ཀྱི་ཆེད་དུ་གོ་སྐབས་གསར་བ་ཅིག་ཨེ་སི་ཨ་བྷི་ལེ་སིང་སི་ར་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ནས་ཞུ་ཡས་ཡིན་ར། མི་ཚེའི་མདུན་ལམ་འདི་ཡག་པོ་བཟོ་ཡས་ཀྱི་ཆེད་དུ་ཡག་པོ་ཡོང་ཐུབ་ཡས་ཡག་པོ་ཆགས་ཐུབ་ཡས་ཀྱི་ར་གོ་སྐབས་གསར་བ་ཅིག་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་གོ་སྐབས་གསར་བ་དེ་ཡང་ན་མི་གཅིག་གིས་ཁྱེར་ནས་ཁྱེད་རང་ལ་སྤྲད་ཀྱི་རེད། ཡང་ན་མི་གཅིག་གིས་ཨའི་ཌི་ཡ་སྤྲད་ཀྱི་རེད། ཡང་ན་སོ་སོ་ལ་བསམ་བློ་འཁོར་ཡ་དེ་འདྲ་ར་འཆར་གཞི་སྒྲིག་བསམ་བློ་འཁོར་དེ་འདྲ་བྱས་དོ་དེ་འདྲ་བྱས་འཆར་གཞི་ཡག་པོ་སྒྲིག་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ལབ་ཞུ་ཡ་ར། ད་འདི་བྱས་ནས་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ན། ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ར། ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ། Magic works through you ཟེར། ཨོ་ཁེ། ད་ཁྱེད་རང་གིས་ག་རེ་ཡིན་ནའི་བྱེད་མ་ཐུབ་པ་འདྲ་ཡོད་མ་རེད། བྱེད་ཐུབ་ཀྱི་རེད། ག་ཅི་ལབ་ན་དཀོན་མཆོག་གིས་ཁྱེད་རང་ལ་ལམ་སྟོན་གནང་གི་འདུག་ལམ་གྲོགས་གནང་གི་འདུག་ཟེར་ར། ཁྱེད་རང་གི་བརྒྱུད་ནས་མི་གཞན་པ་ལ་ཡིན་ནའི་ཧང་སང་ཡས་ཕན་ཐོགས་ཐུབ་ཡ་གི་དེ་འདྲའི་ལས་ཀ་ཡོང་གི་འདུག་ཁྱེད་རང་ལ་འོ་དེ་སླེབས་ཀྱི་འདུག་ད་འོ་ནི་ཁྱེད་རང་ཚོ་མང་ཆེ་ཅིག་གི་ར་བི་ཝར་ནང་ལ་མང་ཆེ་ཅིག་ཁྱེད་རང་ཚོ་གི་ལས་ཀ་དེ་ག་རེ་ཡོད་ས་ལབ་ན་གཞན་པ་ལ་ཕན་ཐོགས་ཡ་གཞན་པ་ལ་ཡག་པོ་ཅིག་འབྱུང་ཐུབ་ཡ་ར་དེ་འདྲའི་གི་ལས་ཀ་ཡོད་ས་རེད། ངའི་སེམས་པ་ལ་དེ་ཡིན་དུས་ནི་ཁྱེད་རང་ཚོ་ལ་རེད་ར། ཁྱེད་རང་གི་དེ་འདྲའི་གཞན་པ་ཅིག་ལ་ཕན་ཐོགས་དུས་ག་རེ་ལབ་དཀོན་མཆོག་གིས་ཁྱེད་རང་ལ་ལམ་གྲོགས་གནང་བསྡད་ཀྱི་ཡོད་རེད་དེ། འོ་འདི་གི་བྱས་ནས་ཁྱེད་རང་གཞན་པ་ལ་ཤུགས་ཆེ་ཡ་དང་དུ་ཕན་ཐོགས་ཐུབ་ཡ་འོ་འདི་འདྲ་གི་ཤེས་འདུག་ར། ཨ་ནི་ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་ཟིན་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་ཞིག་ནི་རག་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཨ་ནི་ཅ་ཡི་ན་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ་ལབ་ནི་ཞུ་ཡ་ཡིན་ར། ཨ་ནི་མྱུར་དུ་ཕྱིན་ཡོང་། བཀྲ་ཤིས་བདེ་ལེགས། ཇ་ལོ་ད་གཙོ་བོ་ནི་ཁྱེད་རང་གི་ཆེད་དུ་ནེག་སི་10་ཌེ་ཛི་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན་ར། ཨ་ནི་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ར། ཨ་ནི་དེ་ཕྱིན་ནས་ཁྱེད་རང་གི་འཕྲོད་བསྟེན་སྒང་ལ་ར་ཁྱེད་རང་གི་ཧེལ་ཐི་སྒང་ལ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ཨ་ནི་ཁྱེད་རང་གི་འབྲེལ་བ་རི་ལེ་ཤན་ཤིབ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ར། ཨ་ནི་ཁྱེད་རང་གི་ཨ་ནི་མདུན་ལམ་ཀ་རི་ཡར་པཱཐ་ར་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ཨ་ནི་འདི་བྱས་ནས་ཁྱེད་རང་ལ་blessings and guidance, blessings and guidance ག་འདྲའི་འདྲ་བོ་ཞིག་འདུག་ར། ཨ་ནི་འདི་བྱས་ནས་ཁྱེད་རང་ལ་animal spirit གི་guidance། Okay. Animal spirit གི་guidance བྱས། ད་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ལྟ་བ་ར། Okay, currently you have lost something. ར་ཁྱེད་རང་གི་དོ་སྣང་འདི་ག་བ་ལ་ཤུགས་ཆེ་ཤོས་འདུག་ལབ་ན་ར་ཁྱེད་རང་གི་ཅིག་མེད་པ་འདྲ་བོ་ཅིག་ཅིག་མ་འགྲུབ་པ་འདྲ་བོ་ཅིག་དང་ཅིག་སྡུག་ག་གི་ཆ་ཅིག་ཡོད་ར། ནེ་གེ་ཊི་བི་ཊི་དེ་འདྲའི་སྒང་ལ་དོ་སྣང་ཤུགས་ཆེན་པོ་སྤྲད་ནས་སེམས་པ་སྐྱོ་སྣང་འདྲ་བོ་ཅིག་མཐོང་གི་འདུག་ར། ཁྱེད་རང་གི་དཔེ་སེམས་པ་སྐྱོ་བསྡད་ཀྱི་ཡོད་འདྲ་བོ་ཅིག་ར། སེཌ་ནེ་སི་ཁྱེད་རང་གི་ལས་ཀ་དེ་གི་མ་འགྲུབ་ནས་སེམས་པ་སྐྱོ་སྣང་། ཡང་ན་ཁྱེད་རང་གི་མི་གཅིག་མཉམ་དུ་སོ་སོ་གི་ད་བྷི་རེག་ཨབ་འདྲ་བོ་ཆགས་ཡ་ཐག་རིང་པོ་ཆགས་ཡ་དེ་འདྲའི་ཡང་སོ་སོ་གི་ལའིཕ་ནས་མེད་པ་ཆགས་འགྲོ་ཡ་ཤོར་འགྲོ་ཡ་འོ་དེ་འདྲའི་གི་ངོས་ནས་སེམས་པ་སྐྱོ་སྣང་ཡིན་སྲིད་རེད། ཁ་ཤས་ད་ག་རེ་ཡིན་པ་ནི་གང་ལྟར་ཁྱེད་རང་ལ་དཔེ་སེཌ་ནེ་སི་ལོན་ལི་ནེ་སི་ར་སོ་སོ་གཅིག་པུ་འདྲ་བོ་ཕིལ་བྱས་འགྲོ་དང་འོ་དེ་འདྲའི་འདུག་ཨ་ནི་སེམས་པ་དཔེ་སྐྱོ་སྣང་ཤུགས་ཆེན་པོ་འདུག་ར། འགྱོད་པ་འགྱོད་པ་ལབ་ཡ་ར་གིལ་ཊི་འགྱོད་པ་དེ་འདྲ་ཤུགས་ཆེན་པོ་འདྲ་བོ་ཞིག་སྟོན་གྱི་འདུག་རེད། ཁྱེད་རང་ཚོ་དེ་འདྲ་ཕིལ་བྱེད་འདུག་ཨེ་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ར། ཁ་ཤས་ཡང་སེམས་པ་སྐྱོ་དེ་འདྲ་བོ་དང་ར་ཅིག་བྱུང་མ་སོང་ཤོར་སོང་མེད་པ་ཆགས་སོང་བསམ་ཡ་དེ་འདྲ་ག་རེ་ཡིན་པ་ཡིན་ན་ཡིན་སྲིད་རེད། ཨོ་ཁེ་ཁྱེད་རང་ཚོ་ཡིན་ང་ལ་ལ་ད་ཀོ་མེན་ཊི་སེག་ཤན་ལ་ག་རེ་རེད་ར། ཁྱེད་རང་ཚོ་དེ་ཀ་རེན་ཊི་ལི་ད་ལྟ་བྱུང་བསྡད་པ་རེད་ད། ད་ལྟ་ཁྱེད་རང་ཚོ་ལ་འོ་དེ་འདྲའི་ཅིག་ཚོར་བ་འགྲོ་བསྡད་ཤག་ཨ་ནི་ཁྱེད་རང་ཚོ་ལ་ཨབ་ཀ་མིང་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་འདུག་ལབ་ན། ཨོ་ཁེ། མང་ཆེ་ཅིག་གི་ཆེད་དུ་ད་ལྟ་ར་ཁྱེད་རང་ཚོ་ལ་ར་ག་འདི་ལབ་ཀྱི་རེད། ཡང་བསྐྱར་གོ་སྐབས། གོ་སྐབས་གོ་ནས་ཅིག་རག་གི་འདུག་ལེ། སེ་ཀེན་ཌི་ཅན་སི་ལབ་ཀྱི་ར་འོ་དེ་སྟོན་གྱི་འདུག་ར། སེ་ཀེན་ཌི་ཅན་སི། ཁྱེད་རང་ཚོ་གི་ད་རི་ལེ་ཤན་ཤིབ་ནང་ལ་ད་ལྟ་སྐྱོ་སྣང་དེ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་རི་ལེ་ཤན་ཤིབ་དེ་ཡག་པོ་བཟོ་ཐུབ་ཡ་གི་གོ་ནས་གོ་སྐབས་ཅིག་སླེབས་ཀྱི་འདུག་ལབ་ན་འགྲིག་གི་འདུག་ཨོ་ཁེ། ད་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ཁྱེད་རང་ལ་ད་ལྟ་ལས་ཀ་གི་ངོས་ནས་ད་ང་ལས་ཀ་འདི་དཔེ་འདོད་པ་ཤུགས་ཆེན་པོ་ཡོད། ད་འདི་ལས་ཀ་འདི་ངས་བྱེད་ཐུབ་མ་སོང་ཤོར་སོང་ལབ་ཡ་ཤོར་ར་དེ་འདྲ་ཕིལ་བྱེད་ཀྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་ལ་གོ་ནས་གོ་སྐབས་སླེབས་ཀྱི་འདུག་སེམས་ཁྲལ་དགོས་མི་འདུག་ལབ་ཡ་དེ་ཅིག་སླེབས་ཀྱི་འདུག་ད་འདི་ཁྱེད་རང་གི་ཆེད་དུ་སོ་སོ་སོ་ལྟ་ད་ར་ཁྱེད་རང་གི་ད་ལྟ་ཀ་རེན་ཊི་ལི་ག་རེ་འདྲ་བོ་ཅིག་འགྲིག་མ་སོང་བསམ་ནས་ཁྱེད་རང་གི་ཉོབ་བསྡད་ཅིག་ཡོད་ར། ད་འདི་འགྲིག་ན་འགྲིག་ད་འདི་འགྲིག་མ་སོང་ཨ་བསམ་ཡ་འདྲ་བོ་དང་ཉོབ་ཡ་འདྲ་བོ་དང་སེམས་པ་སྐྱོ་སྣང་ཤུགས་ཆེན་པོ་བྱུང་ཡ་འདྲ་བོ་དང་དེ་གས་ལ་གོ་སྐབས་གསར་པ་ཅིག་སྟོན་གྱི་འདུག་ཡང་ན་ཁྱེད་རང་ཚོ་གི་ད་ལྟ་རྦད་ཁོ་རང་ད་སོ་སོ་མི་ཚེ་ནང་ནས་མི་གཅིག་རྦད་མེད་པ་ཆགས་རྦད་ཁོ་རང་ད་གྲོངས་འགྲོ་ཡ་འདྲ་བོ་དང་དེ་འདྲ་བྱུང་ཡོད་ན་ཨ་ནི་ཁྱེད་རང་ཚོ་ནེག་སི་ཊི་རི་ཡ་ལའི་ཟེ་ཤན་ར་སོ་སོ་ཨ་འདི་དེ་འདྲ་རེད་འདུག་ཨ་ལ་རི་ཡ་ལའི་ཛི་བྱས། རི་ཡ་ལའི་ཛི་བྱས་ལ་ག་རེ་དགོས་རེད་ལབ་ན་སོ་སོ་ཆོས་དང་དེ་འདྲའི་སྒང་ལ་ཤུགས་ཆེན་པོ་འགྲོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ཆོས་ཀྱི་ཕྱོགས་ནས་འགྲོ་ན་འདི་ཚོ་ད་རང་བཞིན་རེད་ལབ་ཡ་ཆོས་མིའི་མི་ཚེ་འདི་མི་ལབ་ཡ་དེ་མི་རྟག་པའི་རང་བཞིན་རེད། མི་ལབ་ཡ་དེ་གྲོངས་འགྲོ་ཡའི་རང་བཞིན་རེད། ཨ་ནི་གྲོངས་གོ་ནས་སྐྱེ་བ་ལེན་གྲོངས་འོ་དེ་འདྲའི་ཅིག་ཡོད་ར། འཁོར་བ་ནང་ལ་འོ་དེ་འདྲའི་སྐོར་ར་རྒྱབ་བསྡད་དགོས་རེད་ལབ་ཡ་དེ་རི་ཡ་ལའི་ཛི་བྱས་ཡིན་སྲིད་ཀྱི་རེད། ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ། གང་ལྟར་སོ་སོ་ཡིས་ཨ་དེ་འདྲ་རེད་འདུག་ཨ་ལབ་ནས་ཧ་གོ་ཡ་ཅིག་ར། རི་ཡ་ལའི་ཛི་བྱས་ཨ་དེ་འདྲ་རེད་འདུག་ཨ་ཧ་གོ་ཡ་འོ་དེ་ཤུགས་ཆེན་པོ་སྟོན་གྱི་འདུག་ར། ཁ་ཤས་ཡང་སི་པི་རི་ཅུ་ཨལ་པ་ཐི་ཁྱེད་རང་ཚོ་ར་ཆོས་སྒང་ལ་ཤུགས་ཆེན་པོ་ཞུགས་མཁན་དེ་ཚོ་གི་ཆེད་དུ་ཡང་སི་པི་རི་ཅུ་ཨལ་ར་སོ་སོ་ཨ་འདི་དེ་འདྲ་རེད་འདུག་ཨ་ལེ་ལབ་ཡ་འདི་ར་འོ་དེ་འདྲ་ཅིག་ཧ་གོ་ཡ་གི་སྐད་ཤེས་ཀྱི་འདུག་འདི་བྱས་ནས་སོ་སོ་འཕྲོད་བསྟེན་སྒང་ལ་ཡང་འདི་ནིའུ་བི་གི་ནིང་། ཨོ་ཁེ། འཕྲོད་བསྟེན་སྒང་ལ་ཁྱེད་རང་ཚོ་གི་ཅིག་གསར་པ་ཅིག་འགོ་བཙུགས་འདུག་ར། འཕྲོད་བསྟེན་སྒང་ལ་ལབ་དུས་ནི་གཟུགས་པོ་སེམས་ཀྱི་ར་སེམས་ལ་བདེ་ཐང་ཡོང་ཡ་གཟུགས་པོ་བདེ་ཐང་ཡོང་ཡ་འདི་གའི་གི་ཆེད་དུ་ལས་ཀ་བྱེད་ཡ་ར། སེམས་སྐྱིད་པོ་ཞི་བདེ་ཡོང་ཐུབ་ཡ་ཆེད་དུ་མེ་ཌི་ཊེ་ཤན་བྱེད་ཡ་འདྲ་བོ་ད་འདྲ་མི་འདྲ་ཞིག་ཡོད་ཀྱི་རེད་བ། ད་མང་པོ་ཅིག་ར་སོ་སོ་ཡི་ག་རེ་སྒང་ལ་དབྱིངས་ཡོད་འདི་སྒང་ལ་འགྲོ་ཡ། གཟུགས་པོ་བདེ་ཐང་ཡོང་ཡ་ཆེད་དུ་ཡང་ད་ར་ཨེག་སར་སའི་ཛི་གི་ཕོམ་ལ་ཁེངས་བསྡད་ཡོད་ར། སྣ་ཁ་མང་པོ་སོ་སོ་ཡི་འོ་དེ་འདྲ་ཅིག་ཅིག་གང་ལྟར་ད་གསར་པ་ཅིག་འགོ་ཚུགས་ཡ་འདྲ་བོ་སྟོན་གྱི་འདུག་ལབ་ཞུ་ཡ་ར། ཨ་ནི་འོ་འདི་གི་བྱས་ནས་ཡག་པོ་བཟོས་ཐུབ་ཡ། ཨ་ནི་འདི་བྱས་ནས་ཁྱེད་རང་གི་འབྲེལ་བ་དེ་གི་རི་ལེ་ཤན་ཤིབ་ནང་ལ་དེ་རིང་ད་མང་ཆེ་ལ་འདི་ཀར་ཌི་སླེབས་འདུག་ར། དེ་གི་ག་རེ་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་ལ་ར་མ་ནི་ཕུ་ལེ་ཊིབ་ར། སྐད་ཆ་དཔེ་སྙན་པོ་ཡག་པོ་བཤད་ཐུབ་ནས་ཨ་ནི་སོ་སོ་ཕར་ཕྱོགས་མི་དེ་བཀུག་བཞག་འདུག་དང་ར། ཨ་ནི་སོ་སོ་གི་ལའིཕ་པཱར་ཊ་ནར་སོ་སོ་གི་མི་ཚེ་ནང་གི་ད་སོ་སོ་གི་ད་བཟའ་ཚང་ནང་ལ་ཡིན་པ་ཡིན་ནའི་སོ་སོ་གི་དཔེ་སྐད་ཆ་ཕར་ཕྱོགས་དེ་ལ་སྙན་པོ་ཡང་འདྲ་བཤད་བཤད་མཁས་པོ་བྱས་ནས་བཤད། ཕར་ཕྱོགས་མི་དེ་ཡིན་ནའི་མུ་མཐུད་ཡོད་རྒྱུ་བཟོས་ཐུབ་ཡ། འོ་འདི་ཡིན་ནའི་ཡང་ཕར་ཕྱོགས་མི་དེ་ལ་མགོ་སྐོར་བཏང་ཡ་དེ་འདྲ་མ་ཞུ་གི་མེད་ད་ར། སྡུག་ག་ངོས་ནས་ཞུ་གི་མེད་ད། ཡག་ག་ངོས་ནས་ར་སོ་སོ་དེ་འདྲ་བཤད་མཁས་པོ་བཤད་ཕར་ཕྱོགས་མི་དེ་གི་ཁ་ཉན་ཉན་བྱས་ན་གཉིས་ཀ་སྐྱིད་པོ་ཡོད་ར། གཉིས་ཀ་ཞི་བདེ་ཡོད་ར། འོ་དེ་འདྲ་ཁྱོད་རང་གི་སིང་གལ་ཡིན་པ་ཡིན་ནའི་ཁྱོད་རང་གི་འོ་དེ་འདྲ་སྐད་ཆ་སྙན་པོ་བཤད་ནས་ནི་ཕར་ཕྱོགས་མི་དེ་སོ་སོ་ཡི་ལའིཕ་པཱར་ཊ་ནར་བཟོས་ཐུབ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་ལ་དེ་འདྲ་མི་གཅིག་ཐུག་སྲིད་ཀྱི་རེད། ཨོ་ཁེ། འོ་དེ་གི་ཁྱེད་རང་ལ་སྙན་པོ་བཤད་འདྲ་བྱས་ནས་ཁྱེད་རང་གི་སེམས་འགུག་ཁུག་འགྲོ་ཡ་ར། འོ་དེ་འདྲ། ཁུག་འགྲོ་ཡ་རེད། འགུག་འགྲོ་ཡ་རེད། ཧམ་སྟ་གང་ལྟར་ཨེ་ཊེག་ཆགས་ཡ་ར། ཕར་ཕྱོགས་དེ་ལ་འོ་དེ་འདྲས་སྟོན་གྱི་འདུག་ཁ་ཤས་ཅིག་གི་ཆེད་དུ་ཨེ་ནར་ཇི་དེ་འདྲས་ཡོང་སྲིད་ཀྱི་རེད། ཁྱེད་རང་གི་སྤྱིར་བཏང་ནས་ག་རེ་འདྲ་བོ་ཅིག་བྱེད་མཁན་ད་སོ་སོ་ཡི་ནང་མི་སྤུན་མཆེད་གཉེན་ཉེ་དུ་ད་རི་ལེ་ཤན་ཤིབ་ལབ་དུས་ཚང་མ་སླེབས་ཀྱི་ཡོད་ར། ད་སོ་སོ་ཡི་སྙིང་ཉེ་བོ་ཡོད་ཚད་ཚང་མ་ཡི་ཆེད་དུ་ཁྱེད་རང་གི་ག་རེ་བྱེད་འདོད་པ་ཡོད་ནའི་ཁྱེད་རང་གི་བྱེད་མ་ཐུབ་པ་འདྲ་གང་ཡང་མི་འདུག་ལབ་དེ་ཁྱེད་རང་ལ་ནེག་སི་10་ཌེ་ཛི་ཁྱེད་རང་ལ་ནུས་པ་འདུག་ཁྱེད་རང་གི་བྱེད་ཐུབ་ཀྱི་འདུག་ཁྱེད་རང་ལག་པ་ལ་འདུག་ལབ་དེ་སླེབས་འདུག་ར། ཨོ་ཁེ། འདི་བྱས་ནས། འདི་བྱས་ནས་ག་རེ་སླེབས་འདུག་ལབ་ན། Career path, okay, career ལ་ཆེན་ཇི་ཤུགས་ཆེན་པོ་ཅིག་ལས་སྟོན་གྱི་འདུག་ད་ཁྱེད་རང་ཚོ་ལ་ཧང་སང་ཆེན་ཇི་ཤུགས་ཆེན་པོ་ར། ཡང་ན་ཁྱེད་རང་གི་ཨོལ་རེ་ཌི་ཆེན་ཇི་འདྲ་བྱས་འདོད་པ་ཡོད་རྒྱུ་ས་ཆ་ཆེན་ཇི་ཡ་ལུང་པ་གཞན་པ་འདྲ་ལ་འགྲོ་ཡ་ཀ་རི་ཡར་ལས་ཀ་འདི་བཞག་ནས་རྦད་ཁོ་རང་ལས་ཀ་གཞན་པ་ཅིག་འགོ་ཚུགས་ཡ་སོ་སོ་ལས་ཀ་སྔོན་གྱི་ལས་ཀ་དང་འབྲེལ་བ་ཁོ་རང་མེད་རྒྱུ་ལས་ཀ་གསར་བ་ཅིག་འགོ་ཚུགས་བྱས་ཡ་དེ་འདྲ་ཡིན་ཟེར། གང་ལྟར་ཆེན་ཇི་ཤུགས་ཆེན་པོ་ཅིག་སྟོན་གྱི་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་ལ་ཆེན་ཇི་ཤུགས་ཆེན་པོ་ཅིག་ཁྱེད་རང་གི་ཨེག་སི་པེག་བྱས་ན་འགྲིག་གི་འདུག་དེ་འདྲའི་ཆེན་ཇི་ཤུགས་ཆེན་པོ་ཅིག་ང་ལ་ད་འགྱུར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་རེད་ད་བསམ་ན་འགྲིག་གི་འདུག་ཨོ་ཁེ། ཆེན་ཇི་ཤུགས་ཆེན་པོ་ཅིག་སླེབས་ཡ་སྟོན་གྱི་འདུག་ལབ་ཞུ་ཡ་ར། ཨོ་ཁེ། ཨ་ནི་འདི་བྱས་ནས་ཁྱེད་རང་གི་ད་ཆེན་ཇེས་འདྲ་བོ་ཞིག་ར། སོ་སོ་ཨོལ་རེ་ཌི་འདོད་པ་ཡོད་མཁན་དེ་འདྲ་ཡིན་པ་ཡིན་ད་འགྲིག་འདུག་ཆེན་ཇི་དེ་འདྲ་ར། ཨོལ་རེ་ཌི་ད་ང་དེ་ཞེ་དྲག་བྱས་འདོད་པ་མི་འདུག་བསམ་དེ་ངས་དེ་ཚོ་ཆེད་དུ་ཡང་གཞན་པ་ཅིག་ར་ས་ཆ་ཆེན་ཇི་ལས་ཀ་འོར་ཆེན་ཇི་གཞན་པ་འདྲ་ལ་འགྲོ་ཡ་ག་རེ་ཡིན་པ་ཡིན་ནའི་ཡིན་སྲིད་ར། ཨོ་ཁེ། ཆེན་ཇི་གང་ལྟར་ཆུང་ཆུང་མ་རེད་འདུག་ཆེན་པོ་རེད་འདུག་ད་ཨོ་ཁེ། འོང་དེ་འདྲ་ཅིག་ལབ་ན་འགྲིག་གི་འདུག་འདི་བྱས་ནས་ཁྱེད་རང་ལ་blessings and guidance ག་རེ་འདུག་ར། Oh my God, blessings, blessings and blessings རེད་ཤག་གའི་ཌེན་སི་མི་འདུག་ཨོ་ཁེ། བྷི་ལེ་སིང་སི་ག་རེ་འདུག་གཅིག་ནི་ཁྱེད་རང་ཚོ་སེ་ལེ་བྷི་རེ་ཤན་ཨ་མ་འདི་སེ་ལེ་བྷི་རེ་ཤན་མོར་འདི་ད་ཡོད་མང་པོ་ལེས་ཀྱི་བྷི་ལེ་སིང་སི་སྒང་ལ་ཡོད་མང་པོ་ལེས་ད་འདི་ད། སོ་རི། སེ་ལེ་བྷི་རེ་ཊི་བྱས་མང་ཆེ་སེ་ལེ་བྷི་རེ་ཊི་གི་ཀར་ཌི་སླེབས་འདུག་སྔོན་བྱས་ན་ང་ཚོ་ལོ་གསར་གྱི་སེ་ལེ་བྷི་རེ་ཊི་ར་འདི་ད་ནེག་སི་ཟླ་བ་ལ་གཞི་ནས་ཆགས་ཀྱི་འདུག་ཨ། ད་ཡིན་ནའི་ངས་ནེག་སི་10་ཌེ་སི་ལབ་དུས་འདི་ཨེ་ནར་ཇི་ཡོད་ལེགས་འདུག་དེ་ནི་གང་ཤང་མ་སྲིད་ཡིན་ནའི་ཁྱེད་རང་ཚོ་ད་པི་ལ་ནིང་བྱེད་ཀྱི་ཡོད་ཀྱི་ར། ད་ལོ་གསར་དེ་འདྲ་སེ་ལེ་བྷི་རེ་ཊི་བྱེད་ཀྱི་དེ་འདྲ་བྱེད་འོ་དེ་འདྲ་བྱེད་འོ་པི་ལ་ནིང་ཡིན་གྱི་ར། འོ་དེ་གི་བྷི་ལེ་སིང་སི་དེ་ཀར་ཌི་དེ་སླེབས་བསྡད་འདུག་ད་ལྟ་བར་དུ་ཡོད་མང་པོ་སླེབས་ར་དེ། སེ་ལེ་བྷི་རེ་ཤན་གྱི་མུ་ཌི་རེད། ཡང་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཆང་ས་གི་པི་ལ་ནིང་ཡིན་གྱི་རེད། བར་ཐ་ཌེ་པར་ཊི་ཡིན་གྱི་རེད་ར། སེ་ལེ་བྷི་རེ་ཤན་ད་དེ་ག་རེ་ཡིན་པ་ཡིན་ནའི་གང་ལྟར་མི་མང་པོ་སོ་སོ་སྙིང་ཉེ་བོ་དེ་ཚོ་མཉམ་འཛོམས་འཛོམས་བྱས་ནས་སྐྱིད་སྐྱིད་བཏང་ཡ་ར། འོ་དེ་འདྲ་གི་སེ་ལེ་བྷི་རེ་ཤན་མུ་ཌི་ར། འདི་བྱས་ནས་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་གཞན་པ་དེ་ག་རེ་འདུག་ལབ་ན་ད་ག་རང་very positive card ར། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་དེ་ཅིག་ཌའུན་འདུག་དེ་ཡིན་ནའི་ཁྱེད་རང་ལ་ར་ཧང་སང་ཡ་པོ་ཟི་ཊིབ་ཀར་ཌི་as a blessings next་10་days ཁྱེད་རང་གི་པོ་ཟི་ཊིབ་སའིཌ་ལ་ལྟ་ཡ་འགོ་ཚུགས་འདུག་ཨེག་ཛེག་ལི་ར། ཁ་ཅིག་ལ་འདི་ཀར་ཌི་འདི་ཀ་རེན་ཊི་ཨེ་ནར་ཇི་ལ་ཁྱེད་རང་སེ་ཌི་ནེ་སི་དང་ཁྱེད་རང་གི་ལའིཕ་ལ་ཨེ་འདྲ་རེད་མི་འདུག་ད་པོ་ཟི་ཊི་བི་ཊི་མེད་རྒྱུ་ཨེ་འདྲ་རེད་མི་འདུག་ད་པོ་ཟི་ཊིབ་མང་པོ་འདུག་ཡག་པོ་ཨེ་འདྲ་མང་པོ་བྱུང་གི་འདུག་ཡོད་ར། ཡིན་ནའི་འོ་འདི་སྒང་ལ་དོ་སྣང་མ་བྱས་པ་ཅིག་ཁྱེད་རང་གི་དོ་སྣང་བསམ་བློ་འདི་མང་ཆེ་ནེ་གེ་ཊིབ་འདུག་ཨེ་འདྲ་ག་རེ་བྱུང་གི་འདུག་འོ་འདི་ལ་ཤུགས་ཆེ་དོ་སྣང་ཨེ་འདྲ་ཅིག་ཤོར་གྱི་འདུག་ར། ཁྱེད་རང་གི་ལའིཕ་ལ་འོ་འདི་འདུག་དེ་ཡིན་དུས་ནི་ཁྱེད་རང་ལ་ནེག་སི་10་ཌེ་སི་བྷི་ལེ་སིང་སི་ཡང་ག་རེ་འདུག་པོ་ཟི་ཊིབ་སའིཌ་ལ་ལྟ་ཡ་ར། ག་ཅི་ན་ན་ཡག་ཨེ་འདྲ་ཡ་ལེགས་པའི་ཆ་ཡང་མང་པོ་འདུག་ལབ་ཆོག་ཁྱེད་རང་གི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཁྱེད་རང་གི་གཡས་གཡོན་ལ་ཡིན་པ་ནའི་ཡག་པོ་འདྲ་མང་པོ་བྱུང་གི་འདུག་ཡིན་ནའི་དེ་ཚོ་ལ་དོ་སྣང་བྱེད་དགོས་འདུག་ལབ་དེ་ཁྱེད་རང་ལ་དེ་སླེབས་འདུག་ར། ད་ག་རང་གི་བྷི་ལེ་སིང་སི་ར་ལེགས་པའི་ཆ་ལ་ལྟ་ཡ་འགྲོ་དང་སོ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 ་ལ་ཡིན་ནའི་དཔེ་ཀོམ་ཕོར་ཊི་ར་ངས་སྐད་ཆ་ཡག་པོ་བཤད་སྙན་པོ་བཤད་ཡ་སོ་སོ་སོ་ལ་སེམས་ཤུགས་སྤར་ཡ་དེ་འདྲའི་ཨ་ནི་གཡས་གཡོན་ལ་ཡིན་པ་ཡིན་ནའི་ག་རེ་ཡག་པོ་འདུག་སོ་སོ་ངང་འོ་དེ་སྒང་ལ་དོ་སྣང་ཤུགས་ཆེན་པོ་བྱེད་ཡ་འོ་དེ་འདྲའི་འགྲོ་ཐོན་གྱི་འདུག་རུ་ལན་ཞུ་ཡ་ར། ཨ་ནི་ནེག་སི་10་ཌེ་སི་འོ་ད་ག་རང་བྱུང་ཡ་རེད་ཤག་ཨ་ནི་དེ་ཕྱིན་ནས་ག་རེ་སླེབས་ཀྱི་འདུག་ལབ་ན། Rabbit spirit, rabbit, rabbit, rabbit ནི་ཡོད། ཁྱེད་རང་གི་ཆེད་དུ་སིག་ནི་ཕི་ཀེན་ཊི་ཡིན་སྲིད་ཀྱི་རེད་ལབ་ཞུ་ཡ་ར། ཨ་ནི་now is a lucky time. ཨོ་ཁེ། ཁྱེད་རང་གི་ཆེད་དུ་ཕྱོགས་གཅིག་ནས་ད་ལྟ་འདི་ལ་ཀི་ཊའིམ་རེད་ལབ་ཀྱི་འདུག་ར། ལ་ཀི་ཊའིམ་རེད། དུས་ཚོད་བཟང་པོ་རེད། ཁྱེད་རང་གི་ཆེད་དུ་དུས་ཚོད་བཟང་པོ་འགྲོ་བསྡད་ཡོད་རེད་ལབ་དེ་གའི་ཌེན་སི་སླེབས་ཀྱི་འདུག་ཨ་ནི་སོ་སོ་སོ་ར་འོ་དེ་འདྲའི་ཕིལ་བྱས་ནས་འགྲིག་འདུག་ལབ་ནས་ཞུ་ཡ་ཡིན། ཁྱེད་རང་གི་ཆེད་དུ་མེ་སེ་ཇི་དང་སོ་སོ་སོ་དཔེ་སྙིང་རྗེ་མོ་ཅིག་ལེན་མཁས་པོ་ཅིག་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ། ད་ཚང་མ་གི་ཆེད་དུ་འདི་རང་རེད། ཨེག་ཛེག་ལི་ཚང་མ་ཚང་མ་གི་ཆེད་དུ་རེད། ད་ངས་ལབ་ཐུབ་མེད་ནས་སོ་སོ་སོ་ཧ་གོ་ར། འོ་ད་འདི་མེ་སེ་ཇི་འདི་ངའི་ཆེད་དུ་རེད་ཤག་འདི་ངའི་ཆེད་དུ་རེད་ཤག་ང་འདི་བྱས་འདོད་པ་ཡོད། ཨོ་ཁེ། ང་ལ་འདི་ཆ་ང་རང་ཨེག་སི་པེག་བྱེད་ཀྱི་ཡོད། ཏག་ཏག་ཆགས་ཡ་ཡིན་ས་རེད་ལབ་དེ་སོ་སོ་སོ་ལེན་མཁས་པོ་བྱས་ནས་ལེན་དགོས་ར། འོ་ད་ག་རང་ལེན་གྱི་ཡོད་ཤག་ཡ་བརྩི་གི་ཡོད་ངས། འོ་འདི་གི་ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། བརྙན་ཐུང་འདི་ལ་དགའ་རྟགས་ཨ་ནི་ཆེ་ནལ་ལ་ཨོལ་རེ་ཌི་སབ་སི་ཀ་རའིབ་བྱས་ཚར་ཡོད་པ་ཡིན་ན་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ར། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཁྱི་ལོ་ད་ཚོ། ཨ་ནི་ཁྱེད་རང་གི་ཆེད་དུ་ནེག་སི་10་ཌེ་སི་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་གི་དང་པོ་ཀ་རེན་ཊི་ཨེ་ནར་ཇི་ར། ཨ་ནི་ཨབ་ཀ་མིང་ཨེ་ནར་ཇི། ཡོང་འགྱུར། ཨ་ནི་འདི་བྱས་ནས་ཁྱེད་རང་གི་འཕྲོད་བསྟེན་སྒང་ལ་ར། ཨོ་ཁེ། ཨ་ནི་འདི་བྱས་ནས་ཁྱེད་རང་གི་འཕྲོད་བསྟེན་གྱི་ཆེད་ལ་ག་རེ་སླེབས་རེད། འབྲེལ་བ་དེ་གི་ར། རི་ལེ་ཤན་ཤིབ། ཨོ་ཁེ། ཨ་ནི་འདི་བྱས་ནས་ཁྱེད་རང་གི་མདུན་ལམ་ཀ་རི་ཡར་པ་ཐི་ར། ཨ་ནི་དེ་བྱས་ནས་blessings and guidance ཡ། ཨ་ནི་དེ་བྱས་ནས་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་བྲིས་འདུག་ར་ཁྱེད་རང་ལ། ཨོ་ཁེ། ཨ་ནི་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ར། ཨོ་current energy emotionally stable ཁྱེད་རང་ཚོ་ར་སེམས་ཀྱི་ཁམས་སེམས་ཀྱི་ཚོར་བ་ཚོར་བ་ཡི་ངོས་ནས་དཔེ་འདི་དེ་ཚོར་བ་ལྷོད་ལྷོད་ངོས་ནས་དེ་ད་ལྟ། ད་ལྟ་དཔེ་ལྷོད་ལྷོད་འགྲོ་ཡོད་ར། ལྷོད་ལྷོད་འགྲོ། ཅིག་དཔེ་སྐྱོ་སྣང་འགྲོ་དགའ་སྣང་འགྲོ་ཅིག་ཡོད་ར། འོ་དེ་ཤུགས་ཆེན་པོ་མི་ཡོད། ཅིག་ག་ལབ་དགོས་རེད། ཚོར་བ་བཏང་སྙོམས་ལབ་ར། འོ་དེ་འདྲ་འགྲོ་བ་ནི་གང་ལྟར་ད་དེ་ཅིག་satisfaction དུ་འདོད་པ་ཚིམ་པ་འདོད་པ་ཁེངས་པ་དེ་ཅིག་སྐྱིད་པོ་འོ་དེ་འདྲའི་འགྲོ་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ར། ཁྱེད་རང་གི་current energy ལ། འདི་བྱས་ན་ཁྱེད་རང་གི་upcoming energy ག་འདྲའི་འགྲོ་ཞིག་མཐོང་གི་འདུག་ལབ་ན། Okay, financial ར་སོ་སོ་དངུལ་འགྲོ་མང་པོ་འགྲོ་ཅིག་ར་སེབ་བྱེད་ཀྱི་ཡོད། འདི་འདྲ་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་གི་སེ་ཝིང་ར་སེབ་ཤུགས་ཆེན་པོ་བྱེད་ཀྱི་ཡོད། སོ་སོ་ལ་མང་པོ་ཅིག་བྱུང་གི་ཡོད། ཨ་ནི་འོ་འདི་སེབ་བྱེད་ཀྱི་ཡོད། འདི་འདྲ་སྟོན་གྱི་འདུག་ལབ་ཞུ་ཡ་ར། འདི་བྱས་ནས་ཁྱེད་རང་གི་འཕྲོད་བསྟེན་སྒང་ལ་ཡོང་དུས། འཕྲོད་བསྟེན་སྒང་ད་ཁྱེད་རང་གི་ག་ལབ་ན་བསམ་བློ་དཔེ་ཤུགས་ཆེན་པོ་ར། པི་ལ་ནིང་ངེ་འདྲ་བྱེད་ཡ་དང་བསམ་བློ་དཔེ་ཤུགས་ཆེན་པོ་རྒྱུག་བསྡད་ཀྱི་ཡོད་འདྲ་བོ་མཐོང་གི་འདུག་ཨ་ནི་ཁ་ཅིག་ད་ཕི་ཛི་ཀལ་གཟུགས་པོ་ར་དཔེ་རྒྱུག་གི་ཡོད། དཔེ་མུབ་མེན་འགུལ་སྐྱོད་བཏང་གི་ཡོད། ཕར་ཚུར་རྒྱུག་བསྡད་ཀྱི་ཡོད། གོམ་པ་རྒྱག་གི་ཡོད། ཅིག་ཡོད་ར་རྒྱུག་བསྡད་ཀྱི་ཡོད་འདྲ་བོ་ཨེག་ཊི་བི་ཊི་འདྲ་བོ་མང་པོ་མཐོང་གི་འདུག་ཁྱེད་རང་གི་ར། ནེགསི་10་ཌེ་སི་ལ་ཨེག་ཊི་བི་ཊི་མང་པོ་མཐོང་གི་འདུག་ཡང་ན་བསམ་བློ་དཔེ་མང་པོ་འཁོར་བསྡད་ཡ་འདྲ་མི་འདྲ་པི་ལ་ནིང་བྱས་འདི་བྱའོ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 ་འདི་པི་ལ་ནིང་ཡོད་མང་པོ་སྒྲིག་ཡ་འཆར་གཞི་ཡོད་མང་པོ་སྒྲིག་ཡ་ལབ་ཡ་ར། འོ་དེ་ནི་བསམ་བློ་ནང་ལ་རེད་ད། ཡང་ཁ་ཤས་ད་དངོས་གནས་གཟུགས་པོ་ཁོ་རང་ཕར་ཚུར་མང་པོ་རྒྱུག་ཡ་མུབ་མེན་མང་པོ་བྱས་དེ་འདྲ་སྟོན་གྱི་འདུག་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་གི་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས། ཨོ་ཁེ། རི་ལེ་ཤན་ཤིབ་ནང་ལ་something is completing in your relationship ར། ཁྱེད་རང་གི་ཅིག་ཌེཐ་ཀཱཌ་སླེབས་ཀྱི་འདུག་ལབ་དུས་ནི་ཌེཐ་ཀཱཌ་སླེབས་དུས་ག་རེ་ལབ་ན་རི་ལེ་ཤན་ཤིབ་ནང་ལ་ཅིག་མ་འགྲིག་པ་འདྲ་བོ་དང་ཅིག་བྱུང་བསྡད་ཀྱི་ཡོད་ར། མ་འགྲིག་པ་འདྲ་བོ་ཅིག་བྱུང་བསྡད་འདྲ་བོ་ཅིག་ད་འདི་ད་ག་རེ་ཡིན་ན་ཀར་མིག་སའི་ཀལ་ད་ལས་ཀྱི་ངོས་ནས་ཡིན་ས་རེད་བསམ་ཡ་དེ་འདྲ་ཡོད་ར། ད་དེ་འདྲའི་འབྲེལ་བ་ཆགས་དགོས་ཡ་མེད། ད་ཡིན་ནའི་དེ་འདྲའི་འབྲེལ་བ་ཅིག་ཆགས་སོང་། ད་འདི་ལས་ཀྱི་ངོས་ནས་ཡིན་ས་རེད། འབྲེལ་བ་དེ་ཅིག་ཊོག་སིག་ཊའིབ་འདུག་ག་ཅིག་འབྲེལ་བ་བྱུང་མ་དགོས་ཡ་ཅིག་བྱུང་ཡ་འདྲ་བོ་དང་འོ་དེ་འདྲའི་ར། ཁྱེད་རང་ལ་ད་འོ་དེ་འདྲ་བྱུང་བསྡད་ཡ་ཅིག་ཨ་ནི་རྫོགས་འགྲོ་གི་ཡོད། མཚམས་བཞག་གི་ཡོད་བ། ཡང་ན་ད་སོ་སོ་འབྲེལ་བ་ནང་ལ་ཅིག་འཁྲུག་བསྡད་འདྲ་བོ་དང་རྙོག་འཛིང་ངེ་འདྲ་སླེབས་བསྡད་འདྲ་བོ་དང་ཅིག་ཡོད་ར། འོ་དེ་གས་ནི་ཚང་མ་རྫོགས་འགྲོ་ཡ་ར། ད་གང་ལྟར་ད་ཀར་མིག་སའི་ཀལ་སོ་སོ་གི་ལས་ཀྱི་ཅིག་འབྲེལ་བ་བྱུང་བསྡད་ཅིག་ཡོད་ར། སྡུག་ག་ཡ་འདྲ་བྱུང་བསྡད་ཅིག་འབྲེལ་བ་ནང་ལ་འོ་དེ་གས་ཚང་མ་རྫོགས་འགྲོ་ཡ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ར། ནེགསི་10་ཌེ་སི་ནང་ལ་ག་ལེ་ག་ལེ་བྱས་ནི་ཨ་ནི་དེ་བྱས་ནས་ཁྱེད་རང་གི་ཆེད་དུ་ཀ་རི་ཡར། མི་ཚེའི་མདུན་ལམ་ལ་ཡིན་ར། མི་ཚེའི་མདུན་ལམ་ལ་ག་རེ་སྟོན་གྱི་འདུག་ལབ་ན་ཁྱེད་རང་དཔེ་ཧེལཔ་ཕུལ་སེམས་པ་བཟང་པོ་གཞན་ལ་རོགས་པ་བྱེད་ཀྱི་ཡོད་བ། སོ་སོ་ལ་དཔལ་འབྱོར་ཡིན་ནའི་ཤུགས་ཆེན་པོ་ཚུར་འབྱུང་གི་ཡོད་བ། ནང་བཞིན་གྱི་ཁྱེད་རང་གི་ཕར་གཞན་པ་ལ་རོགས་པ་བྱེད་ཡ་ར། འོ་འདི་འདྲ་ཁྱེད་རང་གི་རོགས་པ་བྱེད་ཡ་དེ་སོ་སོ་ར་དངོས་སུ་ཕའི་ནན་ཤལ་དངུལ་གྱི་ངོས་ནས་དཔལ་འབྱོར་གྱི་ངོས་ནས་གཞན་པ་ལ་སྦྱིན་པ་བཏང་ཡ་རོགས་པ་བྱེད་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ར། སྦྱིན་པ་དེ་ཡང་སོ་སོ་སློབ་སྦྱོང་ཤེས་ཡོན་གྱི་ངོས་ནས་སྦྱིན་པ་བཏང་ཡ་ར། ལམ་སྟོན་བྱས་གཞན་པ་ལ་རོགས་པ་བྱས་དེ་འདྲ་ཡིན་སྲིད་ཀྱི་རེད་ལབ་ཞུ་ཡ་ཡིན་ར། གང་ལྟར་ཁྱེད་རང་གིས་གཞན་པ་ལ་དཔེ་རོགས་པ་བྱེད་ཀྱི་ཡོད་པ་དེ་འདྲ་ཤུགས་ཆེན་པོ་སྟོན་གྱི་འདུག་ལབ་ཞུ་ཡ་ཡིན། ནེགསི་10་ཌེ་སི་ར། ཨ་ནི་གཞན་པ་ལ་རོགས་པ་བྱས་པ་ནང་བཞིན་སོ་སོ་ལ་དཔེ་ཡག་པོ་ཆགས་ཡ། སོ་སོ་ཡི་མི་ཚེ་ལ་ཡིན་ནའི་དཔེ་ཡག་པོ་ཆགས་ཡ། སོ་སོ་ལ་དངུལ་དང་དེ་འདྲ་ཡིན་ནའི་ཤུགས་ཚུར་ཡིན་ནའི་ཤུགས་ཆེན་པོ་བྱུང་ཡ། དཔལ་འབྱོར་ལོངས་སྤྱོད་ཡིན་ནའི་སུ་ཡིན་ནའི་ཤུགས་ཆེན་པོ་བྱུང་ཡ། ད་གཞན་པ་ལ་གཞན་ཕན་འདྲ་བོ་བྱེད་ཐུབ་པ་ན་ནི་རང་དོན་ཤུགས་ལ་འགྲུབ་འགྲོ་གི་རེད་ལབ་ཡ་དེ་ཚོ་ད་ཏག་ཏག་འདི་ཀར་འདི་གི་སྟོན་གྱི་ཡོད་རེད་ལབ་ཞུ་ཡ་ར། ཏག་ཏག་དེ། མི་དེ་གིས་གཞན་པ་ལ་རོགས་པ་བྱེད་བསྡད་དུས་ནི་ཁོ་རང་ལ་ཚུར་ཡིན་ནའི་ད་དེ་ཕའི་ནན་ཤལ་ར། སྐོར་ར་འཁོར་ནས་ཁོ་རང་ཕྱོགས་ལ་ཚུར་ཡོང་གི་ཡོད་འོང་དེ་འདྲའི་སྟོན་གྱི་དང་འོང་དེ་འདྲའི་ར། ད་དགེ་རྒན་གྱི་ལས་ཀ་བྱེད་འགྲོ་དང་ར། དགེ་རྒན་དེ་ཚོ་ཡིན་ནའི་གཞན་པ་ལ་རོགས་པ་བྱེད་སྤུ་གུ་ལ་ལམ་སྟོན་བྱེད་བསླབ་ཡ་བྱེད་དེ་འདྲའི་རེད་བ། ཡིན་ནའི། ད་སོ་སོ་དེ་འདྲ་བྱེད་དུས་སོ་སོ་ལ་ཡིན་ནའི་ཚུར་ཏག་ཏག་ཡང་སྐོར་ར་རྒྱག་ནས་སོ་སོ་ལ་ཟླ་བ་གི་གླ་ཕོགས་སེ་ལ་རི་ལབ་རེད་ཅིག་ཅིག་ཡང་སའིཌ་བའི་སའིཌ་ཡང་སོ་སོ་གི་ད་ག་ལབ་རེད་འོ་འདི་ལ་ཊུའི་ཤན་འདྲ་སྤྲད་འདྲ་དང་འདི་ཡི་ངོས་ནས་ཡང་ཁོ་ནི་སའིཌ་ནས་ཡང་སོ་སོ་ལ་ཚུར་ར་ཕའི་ནན་ཤལ་བྱུང་ཡ། ད་དེ་འདྲ་འདྲ་ཨེམ་ཆི་འདྲ་ཡིན་པ་ནས་ད་ག་རང་ར་གཞན་པ་ལ་རོགས་པ་བྱེད་ཡིན་ནའི་སོ་སོ་ལ་ཚུར་ཏག་ཏག་དེ་བྱུང་ཡ། སོ་སོ་སེམས་པ་ཡིན་ནའི་སྐྱིད་པོ་ར་གཞན་པ་ལ་རོགས་པ་བྱེད་ཡིན་བསམ་མཉམ་དུ་སོ་སོ་ཕའི་ནན་ཤལ་ཡིན་ནའི་ཡག་པོ་ཆགས། འོ་དེ་འདྲ་འདྲ་ཀ་རི་ཡར་འོ་དེ་འདྲ་སྟོན་གྱི་འདུག་གཞན་པ་ལ་ཕན་ཐོགས་ཡ་གི་ལས་ཀ་བྱེད། སོ་སོ་ལ་ཚུར་དཔེ་ཡག་པོ་བྱུང་ཡ་ར། དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་བྱུང་ཡ་ལ་ཡ་དེ་ར། འོ་དེ་འདྲ་འདྲ་ཞིག་སྟོན་གྱི་འདུག་འདི་བྱས་ནས་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ན། Blessings and Guidance ལ་ག་རེ་འདུག་ཨོ་ཁེ། གའི་ཌེན་སི་ལ་ཁྱེད་རང་གི་ཨོ་འདི་གཉིས་ཀ་ཁྱེད་རང་ལ་བྷི་ལེ་སིང་སི་དམིགས་བསལ་མི་འདུག་ར། གའི་ཌེན་སི་འདུག་གཉིས་ཀ། མི་ཚེའི་མདུན་ལམ་སྒང་ལ་ཨ་ནི་ཁྱེད་རང་གིས་དེ་ཞིག་བསམ་བློ་ཤུགས་ཆེན་པོ་བཏང་ནས་ཨ་ནི་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་ཨ་ནི་འཆར་གཞི་སྒྲིག་དགོས་ཡ་འདི་ཁྱེད་རང་ལ་གའི་ཌེན་སི་ད་ག་རང་སླེབས་ཀྱི་འདུག་སྟེ། ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཡ་ར། ཨ་ནི་དེ་ག་རང་གི་འཆར་གཞི་སྒྲིག་དགོས་ཡ་ར། པི་ལ་ནིང་བྱེད་ཡ། ཕིའུ་ཅར་པི་ལ་ནིང་བྱེད་ཡ། འོ་དེ་འདྲ་གཉིས་ཀ་ཕིའུ་ཅར་སྒང་ལ་ད་ད་ལྟ་ཁྱེད་རང་གིས་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་བ་ཡིན་ནའི་རྒྱུན་རིང་པོ་བྱེད་མ་ཡུན་རིང་པོ་ངོས་ཁྱེད་རང་ལ་ཕན་ཐོགས་ཐུབ་ཡ་ར། ད་ལོ་5་བྱས་ནས་ལོ་10་བྱས་ནས་ངའི་ཧས་བེན་གྱིས་འོ་འདི་ལབ་དེ་རེད། ལོ་5་བྱས་ནས་ཁྱེད་རང་ལ་ཕན་ཡ། ལོ་10་བྱས་ནས་ཁྱེད་རང་ལ་ག་རེ་ཕན་ཐོགས་འདུག་ལབ་འདུག་ལབ་དེ་རེད། འོ་འདྲ་བོ་འདྲ་བོ་དེ་ལ་ད་ག་རང་ཀར་ཌི་སླེབས་ཀྱི་འདུག་ར། ཁྱེད་རང་གིས་ད་ལྟ་འཆར་གཞི་ཨེ་འདྲ་སྒྲིག་གི་ལོ་5་བྱས་ནས་ཁྱེད་རང་ལ་ག་རེ་ཕན་ཐོགས་ཀྱི་འདུག་ལོ་10་བྱས་ནས་ཁྱེད་རང་ལ་ཕན་ཐོགས་ཀྱི་འདུག་འོ་དེ་འདྲ་ལོ་20་རྗེས་ལ་ཁྱེད་རང་ལ་ཕན་ཐོགས་ཀྱི་འདུག་འོ་དེ་འདྲ་འཆར་གཞི་སྒྲིག་ལབ་ཀྱི་ར། འོ་ད་ག་རང་ཨེག་ཛེག་ལི་ཁྱེད་རང་ལ་འདི་སླེབས་ཀྱི་འདུག་གའི་ཌེན་སི་ད་ག་རང་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། དེ་བྱས་ནས་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་སྤྲད་ཀྱི་འདུག་ལབ་ན། Turtle spirit. Slow and steady wins the race. ཨོ་ཁེ། ཁྱེད་རང་གིས་ག་རེ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ནའི་འདི་མུ་མཐུད་ནས་བྱེད་ད་ར། ག་ལེ་ག་ལེ་མུ་མཐུད་ནས་ལས་ཀ་དེ་བྱེད་དེ་ད། ཨ་ནི་རྗེས་མ་ཁྱེད་རང་ལ་འབྲས་བུ་བཟང་པོ་འབྲས་བུ་དཔེ་ཡག་པོ་ཐོབ་ཡོང་གི་རེད། འབྱུང་གི་རེད་ར། འོ་འདི་ཁྱེད་རང་ལ་གའི་ཌེན་སི་འོ་འདི་འདྲ་བོ་ཅིག་ཊར་ཊལ་སི་པི་རིཊ་གི་གའི་ཌེན་སི་ད་ག་རང་བྲིས་འདུག་ཊར་ཊལ་ལབ་ཡ་དེ་ག་ལེ་ག་ལེ་འགྲོ་ད་ཁོ་ར། ག་ལེ་ག་ལེ་འགྲོ། ཨ་ནི་མཐའ་མ་དེ་ཁོ་རེས་དེ་ཁོ་ཐོབ་ཀྱི་ཡོད། ཁོ་ཚོ་སྒྲུང་བྱེད་ཡོད། འོ་འདི་ར། ད་ག་རང་ཁོ་ག་ལེ་ག་ལེ་འགྲོ་ཁོ་ཐོབ་ཀྱི་ཡོད། འོ་འདི་རང་ཁྱེད་རང་ལ་གའི་ཌེན་སི་བྲིས་འདུག་ར། ག་ལེ་ག་ལེ་བྱས་ནས་མུ་མཐུད་ནས་བྱེད་ད་ར་ལས་ཀ་དེ། ཨ་ཁྱེད་རང་ལ་འབྲས་བུ་བཟང་པོ་ཐོབ་ཀྱི་རེད་ལ། གཅིག་བྱས་ན་ཁ་ཤས་གཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་ཨེ་འདྲ་ཡིན་སྲིད་ཀྱི་རེད་ར། ལས་ཀ་གཅིག་བྱས་ཡང་གཡུག་བཞག་ཡང་གཞན་པ་གཅིག་བྱས་གཡུག་བཞག་གཅིག་ཡོད་ར། མུ་མཐུད་ནས་མ་བྱས་ཡ་འགྲོ་བྱེད། འོ་འདི་ཚོ་གི་ཆེད་དུ་ད་ཁྱེད་རང་ཚོ་ལ་གའི་ཌེན་སི་མུ་མཐུད་ནས་ལས་ཀ་གཅིག་ཟིན་ནས་མུ་མཐུད་ནས་རྒྱུན་རིང་པོ་བྱེད་ད་ནི་ཁྱེད་རང་ཚོ་ག་ལབ་རེད། འབྲས་བུ་བཟང་པོ་ཐོན་ཡོང་གི་རེད་ལབ་ཡ་དེ་ར། གའི་ཌེན་སི་འོ་འདི་སླེབས་འདུག་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་ཟིན། སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་ལེན་ཁེ་བོ་ཅིག་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཕ་ལོ་ད་ཚོ། ཨ་ནི་ཁྱེད་རང་གི་ཆེད་དུ་ནེག་སི་10་ཌེ་སི་ག་རེ་ག་རེ་འགྲོ་བྱུང་གི་འདུག་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན་ར། ཨ་ནི་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཐོན་གྱི་ཡིན། ཨབ་ཀ་མིང་ཨེ་ནར་ཇི། ཨ་ནི་ཁྱེད་རང་གི་འཕྲོད་བསྟེན། ཧེལ་ཐི། ཨ་ནི་ཁྱེད་རང་གི་འབྲེལ་བ་རི་ལེ་ཤན་ཤིབ། ཨ་ནི་ཁྱེད་རང་གི་ག་རེ་སླེབས་རེད། ཀ་རི་ཡར་པཱཐ་ར། མི་ཚེའི་མདུན་ལམ་བྱས། ཨ་ནི་དེ་བྱས་ནས་ཁྱེད་རང་གི་ཆེད་དུ་blessings and guidance བྱས་པ་ར། ཨ་ནི་དེ་བྱས་ནས་ག་རེ་འདུག་ལབ་ན། ཨེ་ནི་མལ་སི་པི་རིཊ་གིས་ཁྱེད་རང་གི་ཆེད་དུ་ག་རེ་གའི་ཌེན་སི་སྤྲད་འདུག་ཟླ་བ་གཟའ་ཉི་མ་ཆུ་ནེག་སི་10་ཌེ་སི་ནང་ལ་ག་རེ་ག་རེ་གའི་ཌེན་སི་སྤྲད་འདུག་འོ་འདི་ཡིན། ཨ་ནི་དེ་བྱས་ནས་ད་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་སྟོན་དགོས་ར་དང་པོ། ཨོ་ཁེ། ཀ་རེན་ཊི་ལི་ཁྱེད་རང་ལ་ཨོ་ཕར་འདྲ་བོ་ཅིག་རག་པ། གོ་སྐབས་འདྲ་བོ་ཅིག་རག་པ། བསམ་བློ་གསར་པ་འདྲ་བོ་ཅིག་འཁོར་བ་ཅིག་ཡོད་ར། ཁྱེད་རང་ལ་ཅིག་བྱུང་བ་འདྲ་བོ་ཅིག་འདུག་ཡོད་ར། ཅིག་བྱུང་བ་རག་པ་གསར་པ་ཅིག་ཨོ་ཁེ། དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ཀ་རེན་ཊི་ཨེ་ནར་ཇི་ར་ག་རེ་བྱུང་སོང་ག་རེ་རག་སོང་ཅིག་ང་ལ་ལབ་ད་ར། ཀོ་མེན་ཊི་སེག་ཤན་ནང་བྲིས་དང་ག་རེ་བྱུང་སོང་ཅིག་བྱུང་བ་ཅིག་རག་པ་སོ་སོ་ལ་གསར་པ་ཅིག་བྱུང་བ་ཨེ་འདྲ་འདྲ་བོ་ཡིན་སྲིད་ར། ཨའི་ཌི་ཡ་གསར་པ་ཅིག་སླེབས་པ། ཡང་ན་ཐོ་གསར་པ་ཅིག་ཡང་ན་མི་གི་གོ་སྐབས་གསར་པ་ཅིག་སོ་སོ་ལ་སྤྲད་དེ་འདྲ་ཡིན་སྲིད། ཨབ་ཀ་མིང་ཨེ་ནར་ཇི་ལ་ག་རེ་འདུག་ལབ་ན་ཁྱེད་རང་གི་དཔེ་སོ་སོ་དཔེ་སི་ཊེ་བལ་ལའིཕ་སྒང་ལ་བསྡད་ཡ། ཨ་ནི་ཕའི་ནན་ཤལ་ལི་ཕི་རི་ཌོམ་འདྲ་བོ་བྱས། སོ་སོ་ལ་དངུལ་ཡང་མང་པོ་འདྲ་བོ་ཅིག་བྱུང་ཡ། ཨ་ནི་སོ་སོ་དཔེ་ཌའུན་ཊུ་ཨར་ཐི་ཉམ་ཆུང་ཆུང་ཞི་བདེ་སྐྱིད་པོ་ལྷོད་ལྷོད་བྱས་ནས་བསྡད་ཀྱི་ཡོད་བ། ཨ་ནི་སོ་སོ་ད་སོ་སོ་སྤུ་གུ་ཡོད་མཁན་དེ་ཚོ་སྤུ་གུ་མཉམ་དུས་ཚོད་སྐྱེལ་ཡ། ཁ་ཤས་སྤུ་གུ་མ་བྱུང་མཁན་དེ་ཚོ་ལ་སྤུ་གུ་བྱུང་ཡ། འོ་དེ་འདྲའི་གི་ཨེ་ནར་ཇི་ཅིག་སླེབས་ཀྱི་འདུག་ཨ་ནི་ཆང་ས་དེ་འདྲའི་ལབ་ནའི་འགྲིག་གི་རེད། ཁྱེད་རང་ཡང་ན་ཁྱེད་རང་གི་ཆང་ས་དེ་འདྲ་བྱུང་ཡ། ཁྱེད་རང་གི་ངོས་ནས་ཁྱེད་རང་ལ་སེ་ལེ་བྷི་རེཊ་བྱེད་ཡ་ར། མི་དེ་ཚོ་གིས་ཁྱེད་རང་ལ་ཚུར་ལེན་སེ་ལེ་བྷི་རེཊ། ཕོར་ཨེག་ཛམ་པལ་ཁྱེད་རང་གི་བར་ཐ་ཌེ་སླེབས་ཀྱི་ཡོད་ན་མི་གཞན་པ་ཚང་མ་གིས་ཁྱེད་རང་ལ་སེ་ལེ་བྷི་རེཊ་བྱེད་ཡ་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆང་ས། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ཨེན་གེཇ་མེན་ཊི་འགྲོ་ཡང་ག་རེ་ཡིན་པ་ཡིན་ནའི་ཅིག་ད་ར་ལས་ཀ་ཡག་པོ་ཅིག་བྱུང་དེ་ལ་སེ་ལེ་བྷི་རེཊ་བྱེད་ཡ། ད་ར་ཁྱེད་རང་གི་གཡས་གཡོན་གྱི་མི་དེ་ཚོ་དཔེ་དགའ་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ཨ་ནི་ཁྱེད་རང་ཡིན་ནའི་དཔེ་སེམས་ལ་གྷི་རེཊ་ཕུལ་ཕིལ་བྱེད་ར། ཨ་མ་དཔེ་ཡག་པོ་བྱུང་སོང་ལབ་ནས་སོ་སོ་སོ་དཔེ་གྷི་རེ་ཊི་ཊུཌ་ཤོ་བྱེད་ཀྱི་ཡོད། འོ་དེ་འདྲའི་གི་ཀར་ཌི་སླེབས་ཀྱི་འདུག་ཨབ་ཀ་མིང་ཨེ་ནར་ཇི་ར། འོ་འདི་ཨེ་ནར་ཇི་ཚུར་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ཞུ་ཡ། ཁྱེད་རང་གི་འཕྲོད་བསྟེན་སྒང་ལ་ཁྱེད་རང་གི་འཕྲོད་བསྟེན་ཡག་པོ་ཅིག་བཟོ་ཐུབ་ཡ་ལ་ཨ་ནི་ཁྱེད་རང་ལ་འདི་ཅིག་སླེབས་ཀྱི་འདུག་ ཅིག་བསམ་བློ་གསར་བ་ཅིག་སླེབས་ཀྱི་འདུག་ར། ཁ་ཤས་ཀྱིས་ད་གཟུགས་པོ་འཕྲོད་བསྟེན་ཡིན་གྱི་རེད། ཁ་ཤས་ཀྱིས་ད་སེམས་ཁམས་སྐྱིད་པོ་བཞག་སེམས་པ་བདེ་པོ་ར་སྐྱིད་པོ་བཞག་ཡ་ཆེད་དུ་ཡིན་སྲིད་ཀྱི་རེད། ཞི་བདེ་སྒང་ལ་སླེབས་ཐུབ་ཡ་ཆེད་དུ་ཡིན་སྲིད་ཀྱི་རེད། ག་རེ་གསར་བ་ཅིག་ར། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ན་ཚ་འདྲ་བོ་ཡོད་པ་བྱས་དེ་གས་ལ་སྨན་བཅོས་རིམ་པ་བྱེད་ཡ་གི་ད་ག་རེ་ལབ་དགོས་རེད། སྨན་བཅོས་རིམ་པ་བྱེད་ཡ་གི་བསམ་བློ་གསར་བ་ཞིག་འཁོར་ཡ་ར། ཨའི་ཌི་ཡ་གསར་བ་ཞིག་རག་ཡ། མི་གཞན་པ་གི་ལམ་སྟོན་ཡག་པོ་ཅིག་གསར་བ་ཅིག་བྱེད་ཡ། ད་དེ་བྱས་ན་ཕན་པོ་རེད་ལབ་ཡ་འགྲོ་དང་ར། དེ་འདྲས་ག་རེ་ཡིན་པ་ཡིན་ནའི་གང་ལྟར་ཁྱེད་རང་ལ་འོ་དེ་འདྲས་ཅིག་གསར་བ་ཅིག་བྱུང་ཡ་འོ་དེ་འདྲས་སྐད་ཆ་ཞིག་འདུག་ཡ། འདི་གསར་བ་དེ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ལབ་ཡ་འདུག་ཕལ་ཆེར་མང་ཆེ་ཅིག་འདུག་གསར་བ་དེ་འཕྲོད་བསྟེན་སྒང་ལ་ཡིན་ས་རེད་ངའི་སེམས་པ་ལ་ར། གཟུགས་པོ་ཡག་པོ་བཟོ་ཡ། སེམས་ཁམས་བདེ་པོ་བཟོ་ཡ། སྐྱིད་པོ་བཟོ་ཡ་ལབ་ཡ་དེ་གས་ཡིན་གྱི་རེད་ར། དེ་འདྲ་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་བྱས་ན་ཡང་ཕའི་ནན་ཤལ་ཀ་རི་ཡར་སྒང་ལ་ཡིན་གྱི་རེད། ཁྱེད་རང་གི་ཀ་རི་ཡར། ཁྱེད་རང་གི་རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་ནི་ཁྱེད་རང་གི་ཡང་ན་ལའིཕ་པཱར་ཊི་ནར་མཉམ་དུ་ར། སོ་སོ་གི་ད་གྲོགས་པོ་གྲོགས་མོ་སྙིང་ཉེ་བོ་ཅིག་མཉམ་དུ་སོ་སོ་གི་ད་ཊུར་བྱས། ཊེ་རེ་ཝལ་བྱས། ཊི་རིབ་འདི་འདྲ་ཐག་རིང་པོ་འདི་འདྲ་འཛམ་གླིང་ད་ནང་ག་ག་ས་འགྲོ་ཡ། ས་ཆ་གཞན་པ་འདི་འདྲ་ལ་འགྲོ་ཡ། འོ་དེ་འདྲའི་གི་ཁྱེད་རང་གི་འཆར་གཞི་སྒྲིག་རྒྱུ་ཡོད་པ་འདྲ་བོ་ཅིག་ཡང་ན་སོ་སོ་གི་སྙིང་ཉེ་བོ་ཅིག་མཉམ་དུ་ལབ་དུས་སོ་སོ་གི་སྤུ་གུ། ཡང་ན་སོ་སོ་གི་ཕ་མ། ཡང་ན་བཟའ་ཚང་ནང་ལ་ཡིན་ན་སོ་སོ་གི་ད་ལའིཕ་པཱར་ཊི་ནར་ར། ཁྱོ་ག་སྐྱེ་དམན། ད་སུ་སུ་མཉམ་དུ་ཡིན་པ་ནས་ཅིག་ར། འོ་དེ་འདྲ་བྱས་ནས་ཁྱེད་རང་གི་འཆར་གཞི་སྒྲིག་དུས་ད་མ་འོངས་པ་ལ་ད་ང་གཉིས་དེ་འདྲ་དེ་འདྲ་དེ་འདྲ་བྱེད་འོ། དེ་འདྲ་འཁྱམ་འགྲོ་འོ། དེ་འདྲ་ས་ཆ་དེ་འདྲ་ལ་འགྲོ་འོ་ལབ་ཡ་འདྲ་བོ་ད་ཅིག་ཡོད་ར། ད་འཆར་གཞི་སྒྲིག་ཡོད། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་གི་ཀ་རི་ཡར་སྒང་ལ་སླེབས་ཡོང་དུས་ཁྱེད་རང་གི་འགན་ཤུགས་ཆེན་པོ་འཁྱེར་རྒྱུ་ཡོད་འདྲ་བོ་ཞིག་སྟོན་གྱི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ད་ཨེ་འདྲ་ཡིན་གྱི་རེད། ལས་ཀ་ཚང་མ་ང་རང་མ་བྱས་ན་བློ་ཁོ་ར། འདོད་པ་ཁོ་ར་ཁེངས་ཀྱི་མི་འདུག་གཞན་པ་གིས་བྱེད་རྒྱུ་དེ་གས་ལ་འདོད་པ་ཁེངས་ཀྱི་མི་འདུག་ལབ་ནས་ལས་ཀ་འགན་ཚང་མ་སོ་སོ་འཁྱེར་བསྡད་ཡ་ཅིག་ཡོད། གཞན་པ་ལ་སྤྲད་བཞག་ན་འགྲིག་ཡ། ལས་ཀ་དེ་གས་པས་ཡ་མ་རེད་མ་རེད། ང་རང་མ་བྱས་ན་ཡོང་གི་མི་འདུག་གཞན་པ་གིས་བྱེད་རྒྱུ་དེ་ང་བློ་ཚིམ་གྱི་མི་འདུག་ལབ་ཡ་ཅིག་འོ་དེ་འདྲ་ཡིན་སྲིད་ཀྱི་རེད། ཨོ་ཁེ། གང་ལྟར་ཁྱེད་རང་ཚོ་འགན་ཡོད་ཤུགས་ཆེན་པོ་འཁྱེར་གྱི་ཡོད། དེ་འདྲ་སྟོན་གྱི་འདུག་ཨ་ནི་ཁ་ཤས་ཅིག་ལ་ཡང་གོ་སྐབས་བཟང་པོ་ཡོད་འདྲ་མང་པོ་རག་ཡ་ར། སོ་སོ་ལ་རེ་སི་པོན་སི་བལ་མང་པོ་སླེབས་ཡ། ལས་ཀ་ཕྱོགས་ལ་རེད། ད་མི་ཚེ་མདུན་ལམ་ཀ་རི་ཡར་སྒང་ལ་ར། བི་ཛི་ནེ་སི་ཡིན་པ་ཡིན་ནའི་རེད། སོ་སོ་ལས་ཀ་བྱེད་ས་ལ་ཡིན་པ་ཡིན་ནའི་སོ་སོ་ལ་འགན་མང་པོ་ཅིག་སྤྲད་ཡ། ཡིན་ནའི་འགན་མང་པོ་སྤྲད་པ་ཡིན་ན། འགན་མང་པོ་ལེན་པ་ཡིན་ན་དེ་ལ་བབ་པའི་སོ་སོ་གོ་གནས་སྤར་ཡ་ར། སོ་སོ་ལ་གོ་གནས་སྤར་གྱི་རེད། ཨ་ནི་སོ་སོ་གི་ད་ཡ་པྲོ་མོ་ཤན་ཆགས་ཡ་འདྲ་བོ་དང་། སོ་སོ་ལ་ད་ར་ཨིན་ཀི་རི་མེན་ཊི་ལབ་ནའི་རེད། འོ་དེ་འདྲའི་གོ་གནས་སྤར་ཡ་ལབ་ན་འགྲིག་གི་འདུག་འོ་དེ་འདྲའི་ད་འདི་བྱུང་ཡ་ལ་དང་པོ་སོ་སོ་ལ་ཏིས་ཅིག་ར་འགན་མང་པོ་འཁྱེར་དགོས་ཡ་འདྲ་བོ་དང་། ལས་ཀ་མང་པོ་སྤྲད། པྲོ་ཇེཀ་ཡིན་ན་པྲོ་ཇེཀ་མང་པོ་སོ་སོ་ལ་བྱུང་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ད་གང་ལྟར་ཁྱེད་རང་དཔེ་དེ་ཅིག་དཔེ་བི་ཟི་དཔེ་ཧེ་ཝི་ཕིལ་བྱེད་ཀྱི་འདུག་ར། ལས་ཀ་ཡི་ཕྱོགས་ལ། འོ་དེ་ཡིན་དུས་ཕྱོགས་གཅིག་ནས་ཡང་དཔེ་ཡག་པོ་མཐོང་གི་འདུག་ག་ཅི་ལབ་ན་སོ་སོ་ར་འགན་ཤུགས་ཆེན་པོ་འཁྱེར་ཐུབ་ཀྱི་ཡོད། ཨ་ནི་དེ་ལ་དཔག་པའི་སོ་སོ་རེ་སི་པོན་སི་བལ་ཤུགས་ཆེན་པོ་འཁྱེར་བ་ཡིན་ན་དེ་ལ་དཔག་པའི་སོ་སོ་གོ་གནས་སྤར་ཡ་དང་། འོ་དེ་འདྲའི་ཡག་ཕྱོགས་ནས་དེ་འདྲའི་ལབ་ནའི་འགྲིག་གི་འདུག་ཁ་ཤས་ཅིག་གི་ཆེད་དུ་ལས་ཀ་དེ་འདྲ་ཅིག་ཤུགས་ཆེན་པོ་ཅིག་ད་ལྟ་བར་དུ་བྱས་བསྡད་རྒྱུ་དེ་འགྲུབ་འགྲོ་བྱེད་ཀྱི་ཡོད། ཨ་ནི་འགྲུབ་འགྲོ་ཡ་ཡིན་པ། ནེག་སི་10་ཌེ་སི་ནས་ག་ལེ་ག་ལེ་ག་ལེ་ལས་ཀ་དེ་གས་འགྲུབ་འགྲོ་གི་ཡོད། པྲོ་ཇེཀ་འདྲ་བོ་ཡིན་ན་འགྲུབ་འགྲོ་གི་ཡོད་ར། ག་རེ་འདྲ་བོ་ཡིན་པ་ནི་ཅིག་འགྲུབ་འགྲོ་གི་ཡོད། འོ་དེ་འདྲ་ཡིན་སྲིད་རེད་ལབ་ཞུ་ཡ་ར། ཁྱེད་རང་ཚོ་སོ་སོ་ལྟ་གི་ལྟ་གི་བྱེད་ད་ར། ཨ་ནི་བྷི་ལེ་སིང་སི་སྒང་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། ཁྱེད་རང་ག་རེ་བྱེད་འདོད་ཡོད་པ་དེ་ཁྱེད་རང་གིས་བྱེད་ཐུབ་ཀྱི་རེད། ཁྱེད་རང་ལ་ནུས་པ་འདུག་ལབ་ནས། ཡང་འདི་ཀཱཌ་མེ་ཇི་ཤན་ཀཱཌ། Oh my God། དེ་རིང་མང་ཆེ་ལ་མེ་ཇི་ཤན་ཀཱཌ་སླེབས་ཀྱི་འདུག་དེ་ཁྱེད་རང་ལ་བྷི་ལེ་སིང་སི་སྒང་ལ་མེ་ཇི་ཤན་ཀཱཌ་སླེབས་དུས་ཁྱེད་རང་གིས་ག་རེ་འདོད་པ་ཡོད་པ་ནང་བཞིན་ཁྱེད་རང་གིས་བྱེད་ཐུབ་ཀྱི་རེད། བྱེད་ཐུབ་པ་ལ་ནང་བཞིན་འབྲས་བུ་བཟང་པོ་ཐོན་གྱི་རེད། འབྲས་བུ་བཟང་པོ་ཐོན། ཁྱེད་རང་ཡིན་ནའི་འདོད་པ་ཚིམ་གྱི་རེད། སྐྱིད་པོ་བྱུང་གི་རེད། ཕུ་རུཊ་ཕུལ་རི་ཛལ་ཊི་ཡོད་རེད་ལབ་ཡ་དེ་ཁྱེད་རང་ལ་བྷི་ལེ་སིང་སི་སླེབས་ཀྱི་འདུག་ར། ག་རེ་འདྲ་བོ་བྱས་པ་ཡིན་ན་ཅིག་བྱེད་དགོས་བྱེད་དགོས་བྱེད་དགོས་བསམ་ལྷག་བསྡད་ཀྱི་ཡོད་པ་ཡིན་ན་བྱེད་ཤོག་ལབ་ཡ་ཤོག་ཨ་ནི་འདི་བྱས་ནས་ཁྱེད་རང་ལ་ཨོ་ཁེ། སོ་སོ་ཁ་ཤས་ཅིག་བྱེད་འདུག་ར། སོ་སོ་གི་ཁྱེད་རང་གི་སེམས་ནང་ལ་འདོད་པ་ཡོད་རྒྱུ་གི་ལས་ཀ་བྱེད་འདུག་ང་འདི་ཅིག་བྱེད་འདོད་འདུག་ད་ཡིན་ནའི་ཡང་ལབ་ནི་དགའ་བསྡད་ཅིག་མེད། འདི་མིན་ད་ངས་འདི་བྱེད་ས་རེད་ལབ་འགྲོ། ད་སོ་སོ་ཡི་འདོད་པ་ཡོད་རྒྱུ་ལས་ཀ་བྱེད་ཡོད་ར། འོ་འདི་ད་ཕོ་ལོ་བྱེད་ཡ་དུས་ཚོད་སླེབས་ཤག་ལབ་ཅིག་སླེབས་ཀྱི་འདུག་ད་འདི་ཁྱེད་རང་ཚོ་སུ་ཡི་ཆེད་དུ་རེད། སོ་སོ་ལྟ་གི་ལྟ་གི་བྱེད་ད་ར། ཁྱེད་རང་གི་སེམས་ནང་ལ་ཡུན་རིང་པོ་ནས་ཡོད་ར། ད་ང་དེ་འདྲ་ཅིག་བྱེད་འདོད་འདུག་འདི་ཅིག་གོ་སྐབས་ཡག་པོ་འདུག་དེ་འདྲ་ཅིག་གོ་སྐབས་ཟིན་ནས་བྱེད་སྙིང་བྲོ་འདུག་ཅིག་ཡོད་ར། ད་ཡུན་རིང་པོ་ནས་འཆར་གཞི་འདྲ་བོ་སྒྲིག་དེ་ནས་ལས་ཀ་འགོ་མ་ཚུགས་ཡ་ཅིག་འོ་འདི་ད་འགོ་ཚུགས་ན་ཡག་པོ་འདུག་ལབ་དེ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ལ་བྷི་ལེ་སིང་སི་གཉིས་ཀ་བྷི་ལེ་སིང་སི་ལབ་ནའི་རེད། གའི་ཌེན་སི་ལབ་ནའི་རེད། གཉིས་ཀ་དཔེ་ཡག་པོ་འདུག་ཧང་སང་ཡ་ར། ལམ་སྟོན་ལམ་གྲོགས་ག་རེ་ལབ་ནའི་འོ་དེ་འདྲའི་འདྲ་བོ་ཞིག་སླེབས་ཀྱི་འདུག་ཨ་ནི་འདི་བྱས་ནས་ཨ་ཡོ་ཁྱེད་རང་ལ་ཧ་མིང་བར་ཌི་སི་པི་རིཊ་སླེབས་ཅི་ཡོད། དེ་ཧ་མིང་བར་ཌི་སྙིང་རྗེ་ན། ཧ་མིང་བར་ཌི་གི་ག་རེ་སླེབས་འདུག་ལབ་ན། Be here now. Okay, be in the present ལབ་དེ་རེད་ཤག་ཨ་ནི་ཁྱེད་རང་གི་ཡང་ན་ཕིའུ་ཅར་ལ་བསམ་བློ་ཤུགས་ཆེན་པོ་བཏང་། ཡང་ན་པ་སི་ལ་ཤུགས་ཆེན་པོ་བཏང་ར། པི་རེ་ཛེན་ཊི་སྒང་ལ་ཞེ་དྲག་བསྡད་ཀྱི་ཡོད་ས་མ་རེད་ར། པི་རེ་ཛེན་ཊི་ང་ག་རེ་བྱེད་དགོས་འདུག་པི་རེ་ཛེན་ཊི་ངས་ག་རེ་སི་ཊེབ་ལེན་དགོས་འདུག་ལབ་དེ་ཞེ་དྲག་བསམ་བློ་བཏང་གི་མེད་ཡིན་གྱི་ར། དེ་ཡིན་དུས་ཁྱེད་རང་ལ་be here now ལབ་ཡ་དེ་be in the present ལབ་ཡ་དེ་རང་རེད། Exactly ར། འོ་འདི་རང་གའི་ཌེན་སི་སླེབས་ཀྱི་འདུག་ཁྱེད་རང་གི་ཆེད་དུ་next་10་days། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་རི་ཌིང་ད་གམ་ཟིན་ཡིན། ཁྱེད་རང་ལ་དགོས་ཡ་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་བྱས་ནས་ལན་རྒྱག་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་ཚར་བ་དེ་ལ་ཐུགས་རྗེ་ཆེ་ལ་ནི་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་།